འཕེལ་བཏང་བ་དེ་གིས་ཨ་ནི་དེང་སང་གི་ད་ག་ཞུ་དགོས་རེད། འཇིག་རྟེན་པ་འགྲོ་སྟངས་ཞུ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕན་ཐོགས་ག་ཚོད་ཡོད་རེད། འདི་འདྲའི་ལབ་མཁན་བྱུང་སོང་། ཨ་ནི་ངེད་ཀྱིས་འདི་འདྲའི་དྲི་མཁན་བྱུང་རྒྱུ་དེ་ཚོ་ལ་ང་རང་གིས་ནམ་རྒྱུན་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། དེ་ནི་དུས་རབས་ད་དང་པོ་གཉིས་པ་གསུམ་པ་ག་བའི་ག་ཚོད་ཡིན་ན་ཡང་། དེ་དུས་སྐབས་ལ་ཡང་མགོ་ན་གི་ཡོད་རེད། གྲོད་ཁོག་ན་གི་ཡོད་རེད། མི་ལ་དཀའ་ངལ་ཡོད་རེད། ཁ་ཐུག་གཅིག་པ་གཅིག་རྐྱང་། ད་ལྟ་དུས་རབས་21ནང་ལོགས་ལ་ཡང་གཅིག་པ་གཅིག་རྐྱང་རེད་བ། ད་ལྟ་དྲི་བ་འདི་རང་དུས་རབས་21ནང་ལོགས་ལ་ནང་པའི་ཆོས་ག་འདྲས་ཕན་གྱི་རེད་ཟེར་དྲི་བ་འདི་རང་འདི་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། དེ་དུས་རབས་21གི་མི་འདི་ཚོ་ཨ་ནི་དུས་རབས་སྔོན་མ་གི་མི་འདི་ཚོ་ལས་གཅིག་གི་ཁ་ཕྱོགས་རེད་ད་ཞུ་ཅིག་སློབ་སྦྱོང་ཡིན་ན་རེད། འཕྲུལ་ཆས་ཡིན་ན་རེད། ད་སྤྱི་ཚོགས་ཞེ་དྲག་གི་ཡག་ག་ཅིག་དང་མ་འདྲ་ཅིག་ཏུ་ཅིག་ད་བསྟན་གྱི་དྲི་བ་འདི་རང་གི་ཕར་ད་དྲི་བ་དྲི་སྟངས་ཁོ་རང་གི་ཧ་གོ་གི་ཡོད་ར། ངས་དྲན་པ་ཡིན་ན་ད་དུས་རབས་ད་ཁ་ཁ་རེད། ཡིན་ན་ཡང་ང་ཚོའི་མི་གི་དཀའ་ངལ་ཅིག་སྤྱི་ཚོགས་ཀྱི་དཀའ་ངལ་དེ་ཚང་མ་གཅིག་པ་གཅིག་རྐྱང་རེད་བ། གི་བཟའ་ཚང་གི་དཀའ་ངལ་ཡིན་ན་རེད། ནང་མིའི་དཀའ་ངལ་ཡིན་ན་རེད། ཚོང་གི་དཀའ་ངལ་ཡིན་ན་རེད། ཅིག་ད་ག་རེ་དཀའ་ངལ་ཡིན་ན་ཡང་དེ་ད་དཀའ་ངལ་བྱུང་སྟངས་ཀྱི་ད་ག་ཞུ་དགོས་རེད། ད་ད་ལྟ་འདྲ་ཡིན་ན་ང་ད་ག་ཞུ་དགོས་རེད། དུས་རབས་21ནང་ལོགས་ད་ང་ཚོ་དུག་ལོག་གྱོན་སྟངས་ཡིན་ན་རེད། ཏོག་ཙམ་མ་འདྲ་བ་ཡིན་ཙང་ང་ཚོ་ཅིག་སྡུག་བསྔལ་དེ་ཡང་མ་འདྲ་ཅིག་རེད་དགོངས་ཀྱི་ཡོད་ན་དེ་འདྲ་མ་རེད་བ། དུས་རབས་དང་པོ་གཉིས་པ་གསུམ་པ་དེ་ཚོ་ལ་ཡང་བཟའ་ཚང་དཀའ་ངལ། ཕ་མ་དཀའ་ངལ། ཕྲུ་གུ་དཀའ་ངལ། གཅིག་པ་གཅིག་རྐྱང་ད་ལྟ་གི་ཡང་དུས་རབས་21ནང་ལ་དེ་འདྲ་རང་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་ང་ཚོས་ཇིན་གྱོན་སུཊ་གྱོན། ཨ་ནི་འདི་གི་ང་ཚོ་མ་འདྲ་ཞིག་ཞུ་ཅིག་དགོངས་ཀྱི་ཡོད་ན་དེ་མ་རེད་བ། དེ་ག་ནང་བཞིན་ང་ཚོའི་ཁ་ལག་ཟ་ཡ་དེ་ཡང་ཁ་ལག་ཅི་ན་འདྲ་མི་འདྲ་མང་པོ་ཡོད་རེད་བ། བོད་པའི་ཁ་ལག་ཡོད་རེད། རྒྱ་གར་ཁ་ལག་ཡོད་རེད། རྒྱ་མིའི་ཁ་ལག་ཡོད་རེད། དེ་ནས་ཨ་རིའི་ཁ་ལག་ཡོད་རེད། ཡུ་རོབ་ཁ་ལག་ཁོ་རང་ཁ་ལག་ག་མ་འདྲ་མང་པོ་ཡོད་རེད། དེ་མི་ཁ་ཤས་ཁོ་རང་ཞེ་པོ་ཅིག་ཁ་ཚོ་ཁ་ལག་ཚང་མ་གཅིག་པ་རེད་ལབ་ན་ཨ་ནི་ཞེ་པོ་ཅིག་རྣམ་རྟོག་ཟ་ནས་ཁོ་རང་མ་འདྲ་ཞེ་པོ་ཅིག་རེད། ང་ཚོའི་ཁ་ལག་དེ་ཁྱོན་ནས་འདྲ་གི་མ་རེད། ཚོད་མ་འདྲ་གི་མ་རེད། བཏབ་སྟངས་འདྲ་གི་མ་རེད། ཡུལ་ལྗོངས་འདྲ་གི་མ་རེད། ཞེ་པོ་ཅིག་མ་འདྲ་ཞེ་པོ་ཅིག་ཡིན་པ་ཅིག་བཤད་ཀྱི་འདུག་བ། ཡིན་ན་ཡང་ཐུགས་བསམ་ཡག་པོ་བཞེས་པ་ཡིན་ན། ཁ་ལག་ད་འདྲ་མི་འདྲ་ཡོད་ཀྱི་རེད། ཅིག་ད་ག་ཞུ་རེད། བྲོ་བ་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་ཀྱི་རེད། ཡིན་ནའི་ཁ་ལག་འདི་ཚོ་ཚང་མ་གི་ཟ་དགོས་པའི་རྒྱུ་མཚན་དེ་གཅིག་པ་རེད་བ། གཟུགས་པོ་གནས་དགོས། ཁ་ལག་ཟ་ན་ནི་གཟུགས་པོ་ལ་ནུས་པ་སླེབས་ཀྱི་ཡོད་རེད། གཟུགས་པོ་ནུས་པ་བྱུང་ན་དེ་ནི་ང་ཚོ་གསོན་པོ་བསྡད་ཐུབ་ཡས་ཀྱི་ད་དེ་གཅིག་དེ་དང་གཅིག་པ་རེད་བ། ཨོ་ད་དེ་ག་ནང་བཞིན་གྱི་ནང་པའི་གི་ལྟ་བ་གི་ད་དེང་སང་གི་སྐད་ཆ་བཀའ་མོལ་འདྲ་ཞུས་པ་ཡིན་ན། ག་ཚོད་ནང་པའི་གི་ད་ཕན་ཡོན་ཞུ་དགོས་ར། གང་ཟེར་མི་རིགས་ལ་གཟིགས་པ་ཡིན་ན་ད་ནང་པའི་གི་ལྟ་བ་བརྟེན་དཔེ་མི་སྲིད་ཕན་ཡོན་ཆེན་པོ་ཡོད། དེ་ག་ནང་བཞིན་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད། འདི་ཚོ་ལ་བལྟས་པ་ཡིན་ན་ཡང་ནང་པའི་ཆོས་ལུགས་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཡོད། དེ་ག་ནང་བཞིན་ད་དེང་སང་གི་སྐད་ཆ་ཁོར་ཡུག་སྲུང་སྐྱོབ་ཡིན་གསུང་གི་འདུག་དེ་འདི་ལ་ཡང་ད་དཔེ་ཁྱེར་རྒྱུ་མཚན་ཞུས་པ་ཡིན་ན། མི་གཅིག་བལྟས་པ་ཡིན་ན། མི་རིགས་གཅིག་བལྟས་པ་ཡིན་ན། ང་ཚོ་ལ་སྡུག་བསྔལ་མི་དགོས་པ། བདེ་བ་དགོས་ཀྱི་ཡོད་པ་ནང་བཞིན། ད་སེམས་ཚང་མ་ལ་དགོས་ཀྱི་ཡོད་པ། ང་ཚོ་བོད་པ་ཡིན་པའི་ཆ་ནས་སྡུག་བསྔལ་དགོས་ཀྱི་ཡོད། བདེ་བ་དེ་ག་ནང་བཞིན། ང་མེག་སི་ཀན་ཡིན་ན་རེད། ནག་པོ་ཡིན་ན་རེད། རྒྱ་མི་ཡིན་ན་རེད། ཡུ་རོབ་ཡིན་ན་རེད། ཨ་རི་མི་ཚང་མ་ལ་གཅིག་པ་གཅིག་རྐྱང་དགོས་ཀྱི་ཡོད་པ། འདི་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ད་ག་ཞུ་མ་འདྲ་རྒྱུ་ཡོད་བྱེད་ཀྱི་ཡོད། ཡིན་ན་ད་དོན་དག་ཐུགས་བསམ་མ་བཞེས་པའི་སྐད་ཆ་དེ་ཚོ་དང་། ཐུགས་བསམ་བཞེས་པ་ཡིན་ན་ཚང་མ་གཅིག་པ་གཅིག་རྐྱང་རེད། འོ་དེ་ག་ནང་བཞིན་ཆོས་ལུགས་ཀྱི་བརྩིས་པ་ཡིན་ན་ཡང་ནང་པའི་ཆོས་ལུགས་འདི་གིས་ཨ་ནི་ནང་པ་ལྟ་བ་ཁོ་རང་ཨ་ནི་སྙིང་རྗེ་སྒང་ལ་འགོ་བཙུགས་ཀྱི་ཡོད་རེད་བ། ནང་པ་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན་སྙིང་རྗེ་ནས་སླེབས་ཀྱི་ཡོད་རེད། ནང་པ་དེ་ས་ཅིག་གོ་ར་ནང་པ་ཆགས་སུ་འཇུག་གི་རྒྱུ་མཚན་ཅིག་དེ་སྙིང་རྗེ་ནས་སླེབས་ཀྱི་ཡོད་རེད། སྙིང་རྗེ་དེ་ད་སྙིང་རྗེ་དེ་སོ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 ་སྙིང་རྗེ་བྱེད་ཅིག་མ་རེད་བ། སྙིང་རྗེ་བྱེད་ས་དེ་ཉིན་མོ་གཞན་དག་དེ་ལ་བྱེད་དགོས་རེད་བ། དེ་ཡིན་ཙང་ཨ་ནི་སེམས་ཅན་གཞན་དག་དེ་ག་ནང་བཞིན་ནང་པ་གི་ང་རང་ཚོ་ལ་གལ་ཆེན་པོ་ཡིན་པ་ནང་བཞིན། ཨ་ནི་ཆོས་ལུགས་གཞན་དག་དེ་ཚང་མ་ག་ད་ཁ་ཆེ་ཡེ་ཤུ་ཇུ་ཝིཤ་དེ་ཚང་མ་སོ་སོ་སོ་གི་ཁོ་རང་ཁོ་རང་གི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་པ་དེ་ག་ནང་བཞིན་སོ་སོ་ལ་གུས་ཞབས་ཡོད་པ་ནང་བཞིན་ཆོས་ལུགས་གཞན་དག་ལ་ངས་ནམ་རྒྱུན་ནས་ཞུ་གི་ཡོད། གལ་སྲིད་ནང་པ་ཡག་པོ་ཅིག་བྱེད་སྙིང་བྲོ་གི་ཡོད་ན། ནང་པ་གི་མི་ཆོས་ཉམས་ལེན་བྱེད་མཁན་མི་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། དེ་ནི་ཁ་ཆེ་ཡེ་ཤུ་ཧིན་དུ་ཇུ་ཝིཤ་འདི་ཚང་མ་ལ་ཡང་ཁྱེད་རྣམ་པ་གུས་ཞབས་གནང་དགོས་རེད་ད། ད་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཁྱེད་རྣམ་པ་གིས་ད་ཁ་ཤས་རེད་རྗེས་སུ་འགྲོ་ཆོག་གི་ཡོད་མ་རེད། ཁ་སང་ད་སྐྱབས་འགྲོ་ཞུ་ཆོག་གི་ཡོད་མ་རེད། ཁ་སང་སྐྱབས་འགྲོ་ང་ཚོ་སྐྱབས་འགྲོ་སྡོམ་པ་ཞུ་ཚར་བ། ཡིན་ན་ཡང་གུས་ཞབས་བྱེད་དགོས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་ད། གལ་སྲིད་ཆོས་ལུགས་གཞན་དག་འདི་སྡུག་ག་རེད། ང་ཚོ་ཡག་ག་རེད་ལབ་ན། ང་ཚོ་ཡག་ག་ཆགས་ཀྱི་ཡོད་མ་རེད། ང་ཚོ་སྡུག་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་མི་ཁ་ཤོར་ང་ཚོ་ང་རྒྱལ་དང་དེ་ང་ཆོས་ལུགས་ཡག་ག་ཡིན། གཞན་དག་ཆོས་ལུགས་སྡུག་ག་རེད། འདི་ནང་ལོགས་ལ་སྐད་ཆ་འདི་ནང་ལོགས་ལ་ང་ཚོ་གི་ང་རྒྱལ་དང་སྤོབས་པ་དང་ཕྲག་དོག་ཚང་མ་ཚུད་བསྡད་ཡོད་རེད་འདི་ནང་ལ། དེ་ཡིན་ཙང་ནང་པ་གི་ལྟ་བ་གིས་ཁྱེད་རྣམ་པ་གི་སེམས་བཟོད་མ་ཐུབ་པའི་སྒང་དེ་རྐྱེན་གྱིས་ང་འདི་རུ་བཤད་ཀྱི་ཡོད་བསྟན་གྱི་ཡོད་རེད། གང་ལྟར་ཕན་མ་ཐོགས་པའི་རྐྱེན་གྱིས་བྱས་ཡོད། དེ་ཡིན་ཙང་ང་ཚོའི་གི་ཆོས་ལུགས་གཞན་དག་དེ་སྡུག་ག་རེད། ང་ཚོ་ཡག་ག་ལབ་ན་དེ་ང་ཚོ་ཆོས་ལུགས་སྡུག་འགྲོ་ཚར་རེད། ཆོས་ལུགས་དེ་ཕན་ཐོགས་ཡོད་མ་རེད། དེ་ག་ནང་བཞིན་ཆོས་ལུགས་གཞན་དག་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གུས་ཞབས་བྱེད་དགོས་རེད། ནང་པའི་ཆོས་ཡག་པོ་ཉམས་ལེན་བྱེད་དགོས་ན་ཆོས་ལུགས་གཞན་དག་དང་ལ་མི་རིགས་གཞན་དག་ལ་གུས་ཞབས་མ་བྱས་པ་ཡིན་ན་དེ་ནང་པའི་ཆོས་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་ཁོར་ཡུག་ཡིན་པ་ཡིན་ན་ཡང་ཅིག་འདྲ་མི་འདྲ་ཤིང་སྡོང་འདྲ་མི་འདྲ་གཏུབ་ཡ་རེད། ཆུ་མིག་གང་ཚོགས་པ་བཙོག་པ་བཟོ་ཡ་རེད། ཆུ་ནང་འདྲ་མི་འདྲ་གད་སྙིགས་གཡུག་ཡ་རེད། དེ་ཚོ་རང་ངོས་ནས་གཡུག་ཆོག་གི་ཡོད་མ་རེད། གཙང་མ་ཉར་དགོས་ཡ། དཔེ་ནང་པ་ལ་གཙང་སྦྲ་ཟེར་དཔེ་མི་སྲིད་གལ་ཆེན་པོ་ཡོད། ནང་པའི་ཆོས་ཉམས་ལེན་གནང་གི་ཉམས་ལེན་གནང་གི་ཚོར་ཞུ་ཡིན་ད། དེ་ཡིན་ཙང་ཨ་ནི་དེ་ག་ཞུ་དགོས་རེད། ཁ་སང་ངས་ཀྱི་ནིའུ་ཡོག་ལ་ཉི་མ་ཁ་ཤས་ཤིག་ལ་རོབ་ཙམ་ཞུ་ཡིན་ཞུ་ཡིན་རོགས། ད་ལྟ་ང་ཚོ་ནང་པ་ཡིན་ནང་པ་ཡིན་གསུངས་བསྡད་ཡ་དེ་ཡང་འདི་ལ་ཡང་ཐུགས་བསམ་ཡག་པོ་བཞེས་དགོས་ཀྱི་འདུག་ད་ང་ཚོ་ཚང་མ་ད་ནང་པ་ཡིན་པའི་སྐད་ཆ་རེད་བ། ང་ཚོ་ཚང་མ་ནང་པ་ཡིན་ནང་པ་ཡིན་ནང་པའི་དོན་དག་ལ་ཤི་ད་ཆོས་ལུགས་དོན་དག་ལ་ཤི་གི་ཡིན་ལབ་མཁན་ལབ་མཁན་དེ་མང་པོ་ཡོད་ཀྱི་རེད། ཡིན་ན་ཡང་འདི་ཐུགས་བསམ་བཞེས་དགོས་པའི་སྐད་ཆ་རེད། ད་ང་ཚོ་ནང་པ་ཡིན་ལབ་ན་ག་རེ་རེད། ནང་པ་ཟེར་ན་ག་རེ་རེད། ནང་པ་ཟེར་མཁན་དེ་ཟ་ཡ་རེད། བཏུང་ཡ་རེད། མདོག་མདོག་རེད། ག་རེ་བྱོས་རེད། ནང་པ་ཟེར་ན་ག་རེ་ཟེར་ན་འདི་ཡང་མཁྱེན་དགོས་རེད། ལ་སོང་ན་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་འདི་རྒྱུ་མཚན་ག་རེ་ཐོག་ལ་ཞུས་པ་ཡིན་ན། ད་ང་ཚོ་བོད་ནས་རྒྱ་གར་དང་བལ་ཡུལ་ལ་ཁྱེད་རྣམ་པ་གི་ལ་ཁ་ཤོར་ད་སྤོ་བོ་རྨོ་མོ་དང་པ་ཕ་མ་ཚོ་རྒྱ་གར་ནས་ཕལ་ཆེར་མང་ཆེ་བོད་ནས་ཚུར་ཕེབས་ཡོད་ཀྱི་རེད། ཁོང་རྣམ་པ་ཚོ་རྒྱ་གར་ལ་ད་དཔེ་ཁོ་རང་མི་མ་ཆ་ཚང་ཅིག་ཁ་ཁ་ཞིག་ད་གསར་པ་ཅིག་ལ་ཕེབས་དུས་སྐབས་ལ་ཁ་དོག་ག་རེ་མེད་པ་ཡིན་ན་ཡང་ནང་པའི་རྩ་བ་ཉར་བསྡད་ཡོད། ད་དཔེ་མི་སྲིད་ཀྱི་འཇོན་པ་རེད་ད། དཔེ་མི་སྲིད་ཀྱི་འཇོན་པ་རེད་ད། འོ་དེ་ག་ནང་བཞིན་གྱི་འཇོན་པ་དེ་ནང་བཞིན་གྱི་ཨ་ནི་ད་ལྟ་ད་ཁྱེད་རྣམ་པ་ཡང་ལུང་པ་གཅིག་ནས་གཅིག་ཆ་ཚང་ཁོ་རང་ཚོ་དཔེ་རྒྱ་གར་འདྲ་བོ་བལ་ཡུལ་སྡེ་བ་གཅིག་ནས་ཚོ་ཨ་རི་དང་ད་སྡེ་བ་ལ་ཕེབས་དུས་སྐབས་ལ་ལུང་པ་ཆ་ཚང་ཅིག་དཔེ་ཁོ་རང་ཚང་མ་སྤོས་ཡོང་དུས་སྐབས་ལ་ད་ཁྱེད་རྣམ་པ་གི་མི་རིགས་མི་རབས་ཅིག་ཡོད་རེད་ད། འདི་གི་ཨ་ནི་ནང་པའི་ལྟ་བ་ཉར་དགོས་དཔེ་མི་སྲིད་གལ་ཆེན་པོ། རྒྱུ་མཚན་ག་རེ་ཤེས་པ་ཡིན་ན་ཁྱེད་རྣམ་པ་གི་ཉར་མ་ཐུབ། དམིགས་བསལ་ཁྱེད་རྣམ་པ་གི་ཉར་མ་ཐུབ་པ་ཡིན་ན་ཁྱེད་རྣམ་པ་གི་སྤུ་གུ་གི་དེ་རྐྱང་གི་ཉར་ཐུབ་མ་རེད་བ། དེ་ཡིན་ཙང་ཁྱེད་རང་རྣམ་པ་གི་དང་པོ་ནང་པའི་ལྟ་བ་དེ་ག་རེ་རེད། ནང་པ་ཟེར་བ་དེ་ག་རེ་རེད། ག་ནས་བྱུང་བ་རེད། འདི་མཁྱེན་དགོས་དེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། ག་རེ་ཟེར་ན་ཁྱེད་རྣམ་པ་སྤུ་གུ་གི་ཁྱེད་ཚོ་ནང་པ་བྱེད་དགོས་ནང་པ་བྱེད་དགོས་ལབ་གི་ཡོད་རྒྱུ་རེད། ཁྱེད་ཚོ་སྤུ་གུ་ཚོ་ལ། ཡིན་ནང་པ་ག་རེ་རེད། ག་རེ་སྤུ་གུ་དེ་ང་ནང་པ་ག་རེ་ལབ་ན། ལན་ག་རེ་ཡོང་གི་ལ། ནང་པ་ཟེར་ན་ང་ནང་པ་ག་རེ་བྱེད་རེད། ཁྱེད་རང་ནང་པ་ག་རེ་བྱེད་རེད་ལབ་ན། ང་ག་ནང་པ་ག་རེ་བྱེད་ཀྱི། ཁྱེད་རང་ནང་པ་ག་རེ་བྱེད་རེད་ལབ་ན། ངའི་པ་ཕ་ནང་པ་ལབ་དེ་རེད་ལབ་འགྲིག་མ་རེད་བ། ཁོ་ངའི་གི་ཁ་ཤོ་རེད། ང་དགོན་པར་འགྲོ་གི་ཡོད། ང་ནང་པ་ཡིན། འདི་ནང་པ་ཟེར་མཁན་དེ་ཆགས་ཀྱི་མ་རེད། ནང་པའི་གི་སྤུ་གུ་ལ་ནང་པ་གཅིག་མི་ཚང་གཅིག་ལ་པ་ཕ་མ་གཉིས་ཀ་ནང་པ་ཡིན་ན་ཡང་སྤུ་གུ་གཅིག་སྐྱེས་པ་ཡིན་ན་དེ་ནང་པ་ཆགས་ཀྱི་ཡོད་མ་རེད། ནང་པ་ཟེར་བ་དེ་སྐྱབས་འགྲོ་སྡོམ་པ་ཞུས་ནས་གཞི་ནས་ནང་པ་ཆགས་ཀྱི་ཡོད། ནང་པ་ཟེར་མཁན་སོ་སོས་བྱེད་དགོས་པ་མ་གཏོགས་མི་གཞན་དག་གིས་ནང་པ་བླུག་ཡ་ཡོད་མ་རེད། བཟོ་ཡ་ཡོད་མ་རེད། སུ་དེ་ཁག་པོ་བྱས་ཡོད་མ་རེད། དེ་མཁྱེན་པ་དང་། དེ་ནང་པའི་ལྟ་བ་ཟེར་ནང་པ་ཟེར་མཁན་དེ་ག་ནས་བྱུང་བ་རེད། ག་ནས་བྱུང་བ་རེད་ཟེར་ཡ་དེ་ངས་བསམ་ན་རོབ་རོབ་ཅིག་བཤད་ན་ང་ཞུ་སྙིང་བྲོ་སོང་། དེ་དཔེ་མི་སྲིད་གལ་ཆེན་པོ་རེད་མཐོང་གི། ནང་པ་ཟེར་མཁན་ག་ནས་བྱུང་བ་རེད་ཟེར་བ་ཡིན་ན་ད་ལོ་རྒྱུས་འདྲ་པོ་བྱེད་བརྩིས་པ་ཡིན་ན། ལོ་2500་ལྷག་ཙམ་ཅིག་གི་སྔོན་ལ་དེ་ནས་ད་དེ་རིང་ཁ་སང་བརྩིས་པ་ཡིན་ན་ཕ་གི་ད་ལྟ་ནེ་པཱལ་གྱི་ལུམ་བི་ནི་ས་མཚམས་ཟེར་ཏེ་ནེ་པཱལ་ས་ཆ་དེ་ལ་ཨ་ནི་ཀ་པལ་བ་སུ་ཟེར་གྱི་ལུང་པ་ཅིག་ཡོད། འོ་དེ་ལ་ཡང་ཨ་ནི་རྒྱལ་པོ་ཤུ་དོ་དྷ་ན་ཟེར་ནས་རྒྱལ་པོ་ཅིག་ཡོད། འོ་དེ་ལ་ཡང་ཨ་ནི་ཡུམ་མ་ཧཱ་མ་ཡ་ཞུ་རེད། མ་ཡ་ཟེར་ནས་བཙུན་མོ་ཅིག་ཡོད་རེད་བ། དེ་བཙུན་མོ་དེ་ལ་དེ་ནི་ཁོང་རྣམ་པ་ཡབ་དང་ཁོང་རྣམ་སྤུ་གུ་ཡོད་མ་རེད། ད་སྤུ་གུ་མ་སྐྱེས་ནས་དཀའ་ངལ་ཡོད་པའི་སྐབས་ལ་ཨ་ནི་ཉི་མ་གཅིག་བཙུན་མོ་མ་ཧཱ་མ་ཡ་ལ་ཨ་ནི་གཉིད་ལམ་དང་གཉིད་ལམ་ལ་ག་རེ་བཏང་ཟེར་ན་དེ་ནི་གླང་ཆེན་ཅིག་གླང་ཆེན་སྤུ་གུ་ཆུང་ཆུང་ཅིག་མཆེ་བ་དྲུག་ཡོད་མཁན་ཅིག་གླང་ཆེན་མཆེ་བ་དྲུག་གླང་ཆེན་དུས་རྒྱུན་མཆེ་བ་གཅིག་གཉིས་ལ་མེད་པ་མང་ཆེ་ཟེར་གྱི་ཡོད། ནས་མཆེ་བ་དྲུག་ཡོད་མཁན་གླང་ཆེན་དཀར་པོ་ཅིག་གླང་ཆེན་དཀར་པོ་ཅིག་མར་གནམ་ནས་མར་ཡོང་སྐོར་ར་རྒྱབ། ཨ་མ་དེ་ལ་སྐོར་ར་རྒྱབ་ནས་གྲོད་ཁོག་ནང་ལ་འཛུལ་བ་གཉིད་ལམ་དང་གྲོད་ཁོག་ནང་ཐིམ་ནས་ཚུར་ཐིམ་གཉིད་ལམ་དང་། དེ་ཨ་མ་དེ་ཞོགས་ཀས་ཡར་གཉིད་སད་དུས་སྒང་ལ་དེ་ནི་རྒྱལ་པོ་ལ་ཞུས་པ། ད་ང་ཟླ་བ་མཚན་ལ་གཉིད་ལམ་དེ་འདྲ་ཞིག་བཏང་སོང་ག་རེ་ཡིན་ན། དེ་རྒྱལ་པོ་གིས་ད་དེ་རྩད་གཅོད་བཏང་གི་ཡིན། ཁོ་རང་དེ་དུས་སྐབས་ལ་ད་དེ་པཎྜི་ཏ་ཞུ་གི་རེད། པཎྜི་ཏ་ཞུ་གི་རེད། ད་རྩིས་རྒྱག་མཁན་དེ་འདྲ་མང་པོ་ཡོད་རེད། བླ་མ་དེ་འདྲ་མང་པོ་ཡོད། ཁོ་ཚང་མ་ཚུར་སྐད་བཏང་ནས་ཟླ་བ་ངའི་གི་བཙུན་མོ་མ་ཧཱ་མ་ཡ་ལ་ནི་མནལ་ལམ་འདི་འདྲ་ཞིག་བཏང་བཞག་མནལ་ལམ་ཟེར་ན་ཞེ་ས་ཡོད། གཉིད་ལམ་ཟེར་བའི་རྒྱུ། མནལ་ལམ་འདི་འདྲ་ཞིག་བཏང་བཞག་ད་དེ་རྒྱུ་མཚན་ག་རེ་ཡིན་ན་རྩད་གཅོད་བཏང་སོང་དུས་སྒང་ལ་དེ་ནི་ཁོ་ཚོ་ཚང་མ་གིས་ད་དེ་དཔེ་མི་སྲིད་ཀྱི་རྟེན་འབྲེལ་ཡག་པོ་རེད། རྟགས་ཡག་པོ་རེད། དེ་ནི་ཁྱེད་རང་ལ་ད་སྤུ་གུ་ཞིག་སྐྱེ་བའི་རྟགས་རེད། རྒྱལ་པོ་དཔེ་མི་སྲིད་ཐུགས་དགྱེས་པོ་བྱུང་། དཔེ་དགའ་པོ་བྱུང་ནས་དེ་ནས་བཞུགས་ནས་དེ་གང་འཚམ་བྱས་ནས། དེའི་དུས་ཚོད་ལ་ཨ་ནི་ད་སྐྱེ་དམན་གྱི་སོ་སོའི་ཁྱོ་ག་ནང་ཁྱོ་ག་ད་སྐྱེ་དམན་ཁྱོ་ག་ནང་འགྲོ་གི་རེད་བ། ཁྱོ་གའི་ནང་ལ་སྤུ་གུ་སྐྱེ་བའི་ལུགས་སྲོལ་མི་འདུག་བ། དེ་དུས་སྐབས་ལ་སྐྱེ་དམན་སུ་སྤུ་གུ་སྐྱེ་ག་ཡོད་ན་སོ་སོ་ནང་ལ་ཕར་ལོག་དགོས། དེ་དུས་སྐབས་ལ་དེ་ལུགས་སྲོལ་རེད་བ། ད་དེ་དེ་ཡན་དུས་ཚོད་ལ་དེ་དུས་སྐབས་ལ་ད་སེར་སྐྱའི་གྲོང་ཁྱེར་ནས་ད་བཙུན་མོ་མོ་རང་གི་ལུང་པ་དེ་ལ་ཕར་ཕེབས་ཡ་གྲ་སྒྲིག་གནང་ནས་ལམ་ཁ་ལ་ཕེབས་དུས་སྐབས་ལམ་ཁ་ལ་ཕེབས་དུས་སྐབས་ལ། དེ་ནས་ལུམ་བི་ནི་ཟེར་ས་ཆ་ཞིག་འདུག་བ། ཁོ་རང་ད་ནི་གནས་རྩ་ཆེན་པོ་བརྩི་གི་འདུག་བ། འོ་དེ་ལ་ཕེབས་དུས་སྐབས་ལ་དེ་ནས་ལུམ་བི་ནི་ཟེར་གར་ཌེན་ཞིག་ལ་ད་བར་ལྡུམ་ར་ཅིག་དཔེ་ཤིང་སྡོང་མང་པོ་བྱིའུ་སྐད་སྙན་པོ་ལོ་མ་མེ་ཏོག་མང་པོ་ཡི་ས་ཆ་སྐྱིད་པོ་ཞེ་པོ་ཅིག་ལ་གཟིགས་ནས་དེ་གཟིགས་དུས་སྐབས་ལ་བཙུན་མོ་གིས་ད་ང་ཚོ་དེ་ཏོག་ཙམ་བཀག་གི་ཡིན། ང་ཚོ་དེ་ད་དེ་ལྡུམ་ར་དེ་ནང་ལ་ཏོག་ཙམ་ཅིག་གུ་ཡངས་པོ་ཞིག་འགྲོ་གི་ཡིན། གསུངས་དུས་སྐབས་ལ་དེ་མ་བཙུན་མོ་མ་ལྡུམ་ར་ལ་ཕེབས། ལྡུམ་ར་ལ་ཕར་ཕེབས་དུས་སྐབས་ལ་དེ་ནི་རང་བཞིན་གྱི་ཁ་ཤོ་རེད། མེ་ཏོག་དེ་ཚང་མ་རང་བཞིན་གྱི་ཁ་ཕྱེ་དུས་དཔེ་མི་སྲིད་ཡག་པོ་ད་རྟེན་འབྲེལ་ཡག་པོ་བྱུང་དུས་སྐབས་ལ་དེ་ནི་བཙུན་མོ་དེ་གི་ཨ་ནི་ཕྱག་གི་དཔུང་པའི་དཔུང་པ་ཟེར་ད་འདི་རུ་ལག་པ་གི་འོག་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་བཞུགས་པ་དང་དེ་དུས་སྐབས་ལ་འཁྲུངས་དུས་སྐབས་ལ་མཚན་ལ་དེ་སིདྡྷ་འཁྲུངས་པ་དང་། སིདྡྷ་འཁྲུངས་དུས་སྐབས་ལ་ཨ་ནི་རང་བཞིན་གྱི་དང་པོ་ཁོ་རང་གོམ་པ་ཕྱོགས་ག་ས་ཕྱོགས་བཞི་ལ་གོམ་པ་བསྐྱོན་ནས་ད་ང་འཛམ་བུ་གླིང་ལ་ཆོས་བྱེད་མཁན་ང་ཡིན་ཟེར་དེ་ནི་འདི་འདྲའི་གི་ཁ་ཤོར་ད་རྫུ་འཕྲུལ་ཞུ་གི་རེད། དཔེ་མི་སྲིད་ཀྱི་ཧ་ལས་པ་དེ་བྱུང་། དེ་ནས་འདི་རྒྱལ་པོ་གིས་མཁྱེན་དུས་སྐབས་ལ་དེ་རྒྱལ་པོ་རང་ས་ཚུར་ལུམ་བི་ནི་ལ་ཚུར་ཡོང་། སོ་སོ་བཙུན་མོ་ཕར་ནང་ལ་གདན་འདྲེན་ཞུས། ནང་ལ་གདན་འདྲེན་ཞུས་ནས་དེ་ནས་བཙུན་མོ་དེ་ད་རྒྱུན་རིང་པོ་བཞུགས་མི་འདུག་བདུན་ཕྲག་གཅིག་ཙམ་མ་གཏོགས་དེ་ནས་བཙུན་མོ་དེ་སྐུ་གཟུགས་ཡག་པོ་མེད་བྱས་དེ་ནས་གཤེགས་ཤག་ཨ་ནི་བཙུན་མོ་གི་སྤུན་ཀྱག་ཆུང་བ་ཡང་འདི་ལ་པྲ་ཛཱ་པ་ཏི། པྲ་ཛཱ་པ་ཏི་བཙུན་མོ་འདི་སྤུན་ཀྱག་རེད། ཁོ་གཉིས་སྤུན་ཀྱག་རེད། པྲ་ཛཱ་པ་ཏི་ལ་ཨ་ནི་ད་ངའི་སྤུ་གུ་དེ་ང་ད་ཤི་ཡ་རེད་ཤག་ངའི་སྤུ་གུ་དེ་ད་ཁྱེད་རང་སྤུ་གུ་ནང་བཞིན་བྱས་ནས་གསོ་རོགས་བྱེད་གསུངས་ནས་ད་ད་ལྟ་རེད་ངས། སངས་རྒྱས་བཅོམ་ལྡན་འདས་ཆུང་དུས་སྐབས་ལ་སིདྡྷ་དེ་ཡིན་པའི་སྐབས་ལ་ད་ག་དུ་ཡ་ཆེན་པོ་ཆགས་ཆགས་བར་དུ་གསོ་སྐྱོང་བྱེད་མཁན་དེ་ཨ་ནི་ད་ལྟ་པྲ་ཛཱ་པ་ཏི་ཟེར་མཁན་མ་ཡུམ་དེ་རེད། འོ་ད་དེ་ག་ནང་བཞིན་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་བཞུགས་སྒར་ད་སིདྡྷ་རྒྱལ་པོའི་ཕོ་བྲང་ལ་ཕར་གདན་འདྲེན་ཞུས། ད་དགའ་དགའ་སྤྲོ་སྤྲོ་དང་ཐུགས་སྤྲོ་དང་ད་དཔེ་མི་སྲིད་ཀྱི་རྒྱལ་སྲས་འཁྲུངས་འདུག་ཟེར་དཔེ་མི་སྲིད་ཀྱི་དགའ་དགའ་བྱས། དེ་དུས་སྐབས་ལ་དེ་ནས་ཕྱི་ལོགས་ཀྱི་བླ་མ་དེ་འདྲ་མང་པོ་ཕེབས། དེ་དུས་སྐབས་ལ་བླ་མ་སྐད་གྲགས་ཆེན་པོ་ཅིག་ཡོད་ས་རེད། སྒོམ་རྒྱུ་ནས་བཞུགས་མཁན་ཅིག་ཁོང་གིས་ཕེབས་ནས་ད་ང་རྒྱལ་སྲས་མཇལ་དགོས་ཀྱི་ཡོད། ལྟ་དགོས་ཀྱི་ཡོད་གསུངས་དུས་སྐབས་ལ་དེ་རྒྱལ་པོ་གིས་འགྲིག་གི་རེད། རྒྱལ་སྲས་སྤྱན་འདྲེན་ཞུ་དུས་སྐབས་ལ་དེ་ཁོང་སྤྱན་ཆབ་ཟེར། སྤྱན་ཆབ་ཟེར་ད་མིག་ཆུ་ཤོར། དེ་ག་རེ་བྱས་ནས་རྒྱལ་པོ་གིས་ད་མིག་ཆུ་ཤོར་དུས་སྐབས་ལ་མཐོང་དུས་སྐབས་ལ་དེ་རྒྱལ་པོ་ག་རེ་ཁྱེད་རང་མིག་ཆུ་ག་རེ་ཤོར་གི་ག་རེ་བྱས་སོང་ག་རེ་བྱེད་ཀྱི་ཡོད་ཟེར་དུས་སྐབས་ལ་ད་དེ་དེ་ཡ་མ་ན་ནི་འཛམ་བུ་གླིང་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་ཆགས་ས་རེད། དཔེ་མི་སྲིད་རྒྱལ་པོ་ཆེན་པོ་ཁ་ན་འཛམ་བུ་གླིང་ཆ་ཚང་ལ་དབང་བསྒྱུར་ཐུབ་མཁན་གྱི་རྒྱལ་པོ་ཆེན་པོ་ཆགས་ས་རེད། ཡ་མིན་ན་ནི་འདི་འཛམ་བུ་གླིང་ལ་ཨ་ནི་ལམ་སྟོན་མཁན་གྱི་ཆོས་བྱེད་མཁན་གྱི་བླ་མ་ཆགས་ཆོས་བྱེད་མཁན་གྱི་བླ་མ་ཆགས་ས་རེད། ད་དེ་སོང་དུས་སྐབས་ལ་རྒྱལ་པོ་ཕྱོགས་གཅིག་ནས་དགའ། ད་ངའི་བུ་འདི་འཛམ་བུ་གླིང་ལ་དབང་བསྒྱུར་ཐུབ་མཁན་གྱི་ཨ་ནི་ག་ཞུ་གི་རེད། དེ་འདྲའི་གི་རྒྱལ་པོ་ཆེན་པོ་ཅིག་ཆགས་ཡས་ཀྱི་ཡོང་ས་རེད། དཔེ་དགའ་དགའ་བྱུང་། ཕྱོགས་གཉིས་ལྟ་ན་ད་ཡང་འཛམ་བུ་གླིང་ལ་དབང་ཆོས་བྱེད་མཁན་གྱི་བླ་མ་ཆགས་ས་རེད་ལབ་དུས་སྐབས་ལ་ད་ཁོ་སེམས་ཁྲལ་ཞེ་པོ་བྱུང་། ད་གང་ཟེར་ཁོ་རང་རྒྱལ་པོ་ཡིན་ཙང་ཁོ་རང་གི་རེ་བ་ལ་ད་ངའི་བུ་དེ་མ་འོངས་པར་རྒྱལ་པོ་ཆེན་པོ་ཡག་པོ་ཆགས་རོགས་བྱེད་ན་བསམ་པའི་བསམ་བློ་དེ་སྐྱེས་ནས་ཏག་ཏག་ཡིན་ནའང་ད་བླ་མ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་ཡིན་ས་རེད། ནུས་པ་ཆེན་པོ་ཡིན་སྐད་གྲགས་ཅིག་དེ་འདྲའི་ཅིག་དེ་འདྲའི་ལབ་དུས་སྐབས་ལ། ད་རྒྱལ་པོ་ག་རེ་བྱས་པ་ལབ་ན། རྒྱ་གར་ནང་ལ་ཡོད་རྒྱུ་གི་ལོ་རྒན་པ་དང་ཕོ་མོ་ནད་པ་ཡོད་མཁན་ཚང་མ་ཕྱི་ལོགས་ལ་ཕར་བཏོན། ད་ངའི་བུ་དེ་གིས་དེ་རིང་ནས་བཟུང་ནས་ཨ་ནི་སྡུག་བསྔལ་ཁྱོན་ནས་མཐོང་ཆོག་གི་མེད་ཁྲིམས་བཞག་རྒྱལ་པོ། རྒྱལ་པོའི་ཕོ་བྲང་ནང་ལོགས་ལ་རྒྱལ་པོ་རྙིང་མ་རྒྱལ་པོ་ཕོ་བྲང་ཆེན་པོ་དཔེ་ཡོད་རེད་བ། རྒྱལ་པོའི་ཕོ་བྲང་ནང་ལོགས་ལ་ལོ་རྒན་པ་དང་མི་ནད་པ་དང་སྤོ་བོ་དང་རྨོ་འདྲ་དེ་འདྲ་སུ་གཅིག་ཉར་ཆོག་མ་ཚང་མ་ཕྱི་ལོགས་འགྲོ་དགོས་ཀྱི་ཡོད་ཟེར་ནས་དེ་ནས་གང་ལྟར་རྒྱལ་སྲས་སིད་དྷ་གི་རྒྱལ་སྲས་སིད་དྷ་གིས་དེ་ནས་ཅིག་ནད་པ་ཁྱོན་མཐོང་མྱོང་ཡོད་མ་རེད། ལོ་རྒན་པ་ཁྱོན་མཐོང་མྱོང་ཡོད་མ་རེད། ཤི་བ་དང་ག་བ་ག་བ་དེ་གང་ལྟར་མི་སྡུག་བསྔལ་ཁྱོན་མཐོང་མྱོང་ཡོད་མ་གང་ལྟར་དེ་རྒྱལ་པོ་དབང་བཀའ་བཏང་རོགས་གང་ལྟར་ཡིན། དེ་འདྲའི་བྱུང་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཆུང་དུས་སྐབས་ལ་སྤྱིར་བཏང་གི་རང་བཞིན་གྱི་དཔེ་མི་སྲིད་ཀྱི་རིག་པ་ཡག་པོ་ད་སློབ་སྦྱོང་བྱེད་དགོས་རེད། རྒྱལ་པོ་ཁོ་རང་ལ་རིག་པ་ཡག་པོ་ཨ་ནི་ཤུགས་ཆེན་པོ། འདི་འདྲ་ད་ཉི་མ་དུས་ཚོད་ལ་མདའ་རྒྱབ་ཡ་གྲི་རྩེད་བྱེད་ཡ་དེ་ཚང་མ་བསླབ་དགོས། དཔེ་མི་སྲིད་མཁས་པ་དཔེ་མི་སྲིད་ཀྱི་ད་ལོ་ད་ནུས་པ་ཆེན་པོ་ཅིག་ཆགས། དེ་ནས་རྒྱལ་པོ་གིས་ད་ སྔོན་མ་རྒྱ་བླ་མ་གཅིག་གིས་ད་ངའི་བུ་དེ་མ་འོངས་པར་གཅིག་བྱས་ན་རྒྱལ་པོ་ཆགས་ཀྱི་རེད། གཅིག་བྱས་ན་བླ་མ་ཆགས་ཀྱི་རེད་བསམ་པའི་སེམས་ཁྲལ་འདུག་ད་ངའི་བུ་དེ་གལ་སྲིད་ཆང་ས་བརྒྱབ་པ་ཡིན་ན། དེ་ནས་ག་ཞུ་རེད། དེ་ནས་སྐྱེ་དམན་བྱས་ནང་ལ་སྐྱེ་དམན་ཆགས་བསྡད་སོང་ན་དེ་ནས་ཕལ་ཆེར་ད་ཁོ་བླ་མ་བྱེད་ཀྱི་མ་རེད། ད་ཁོ་ཕལ་ཆེར་ནང་རང་བསྡད་ཀྱི་རེད་བསམ་པའི་བསམ་བློ་དེ་འཁོར་ནས་དེ་ནས་རྒྱལ་པོ་གི་བཙུན་མོ་བཙལ་བ་དང་སི་ཏཱ་དེ་ལ། སི་ཏཱ་གི་བཙུན་མོ་ཡ་ཤོ་དྷ་ར། ཡ་ཤོ་དྷ་ར་ལ་བཙུན་མོ་ཅིག་བཞེས། བཙུན་མོ་དེ་བཞེས་ཚར་བའི་རྗེས་ལ་དེ་ནས་ལོ་ཤས་རྗེས་ལ་ཨ་ནི་སི་ཏཱ་དང་རྒྱལ་སྲས་སི་ཏཱ་དང་ཡ་ཤོ་དྷ་ར་ཁོང་གཉིས་ལ་ཨ་ནི་སྲས་ཅིག་བྱུང་བ་རེད། སྲས་དེ་སངས་རྒྱས་བཅོམ་ལྡན་འདས་ལ་སྲས་ཅིག་ཡོད་རེད། ད་ཁྱེད་རྣམ་པ་མཁྱེན་པ་འདུག་སངས་རྒྱས་བཅོམ་ལྡན་འདས་ལ་སྲས་ཅིག་ཡོད་རེད། སྲས་དེ་གི་མཚན་ལ་རཱ་ཧུ་ལ་ཟེར། རཱ་ཧུ་ལ། དེ་ནས་གང་ལྟར་ཡང་རཱ་ཧུ་ལ་འཁྲུངས། ད་རྒྱལ་པོ་བྱེད་པ་ལ་ད་ངའི་བུ་འདི་ལ་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། ད་ཆོས་བྱེད་ཀྱི་མ་རེད། ཁོ་ནང་རང་བསྡད་ཀྱི་རེད། རྒྱལ་པོ་ཆགས་ཀྱི་རེད་བསམ་པའི་བསམ་བློ་དེ་འདྲའི་གི་ལྷོད་ལྷོད་བྱེད་དུས་སྒང་ལ་དེ་ནས་གང་ལྟར་ཡང་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་ག་དུས་སངས་རྒྱས་བཅོམ་ལྡན་འདས་ལོ་ཆུང་དུས་སྐབས་ནས་ག་དུས་ཡིན་ན་ལྡུམ་ར་ནང་ལ་ཁོ་རང་གཅིག་པུ་བཞུགས་ཡས་ཀྱི་དཔེ་དགའ་ཐུགས་སྤྲོ་བོ་བྱེད་ས་རེད། མི་འདི་ཁྲ་ཁྲ་ཙི་ཙི་དང་འདི་རྩེད་མོ་འདྲ་མི་འདྲ་འདི་རིགས་ཀྱི་ཐུགས་མཉེས་པོ་ཡོད་ས་མ། ཆུང་ཆུང་སྒང་ནས་ཁོ་རེ་ཁོ་ལྡུམ་ར་ལ་བཞུགས། ལྡུམ་ར་ལ་བཞུགས། དེ་ནས་སེམས་ནང་ག་དུས་ན་ག་རེ་ཡིན་ན་དྲི་བ་མང་པོ་ཞིག་བྱེད། སློབ་སྦྱོང་ག་རེ་གནང་བ་ཡིན་ན་དཔེ་མི་སྲིད་ཀྱི་ལས་སླ་པོ་ཤེས་འགྲོ་མཁན་དཔེ་མི་སྲིད་མཁས་པ་ཅིག་དེ་ནི་གང་ལྟར་རྩེ་གྲོང་ཚང་མ་བྱས་ཚར་བའི་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ད་ང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་པོ་དེ་གིས་ཁོ་རང་གི་རྒྱལ་སྲིད་རྒྱལ་ཁབ་དེ་བུ་དེར་སྤྲད་རེད་ཡོད་ཟེར། ད་མགྱོགས་པོ་སྤྲད་ཡག་གི་ཁར་དུས་ཆེན་ཆེན་པོ་བྱས་ནས་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་དེ་རྒྱལ་པོ་ཆགས་ཡག་གི་དུས་ཆེན་སླེབས་འགྲོ་ཡོད་ཟེར། ད་དེ་དཔེ་ཞེ་དྲག་དུས་ཚོད་ཡོད་ས་མ། དེ་དུས་སྐབས་ལ་ད་ང་རྒྱལ་པོ་མགྱོགས་པོ་ཆགས་ཀྱི་རེད། དེ་འདྲའི་སྐབས་ལ་ད་ང་ལུང་པ་དེ་གི་རྒྱལ་པོ་ཆགས་ཡག་ཡིན་ན། ང་ལུང་པ་དེ་ག་འདྲས། ངའི་ལུང་པ་དེ་ག་འདྲས་ཡོད་པ་དེ་ང་དེ་མཐོང་སྙིང་བྲོ་གི་འདུག་འདི་ང་ཕྱི་ལོགས་འགྲོ་ན་ད་ལྟ་བར་དུ་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཕོ་བྲང་གི་ཕྱི་ལོགས་ཅིག་འགྲོ་ཆོག་གི་ཕེབས་ཆོག་གི་ཡོད་པ་ག་རེ་ཟེར་ན་རྒྱལ་པོ་བཀག་བཞག་པ་སྡུག་བསྔལ་གྱིས་མཐོང་ཆོག་མེད། དེ་གང་ལྟར་ཡིན་ནའི་ང་ད་འདི་ཚང་མ་མཐོང་དགོས་ཀྱི་ཡོད་གསུངས་དུས་སྐབས་ལ་དེ་རྒྱལ་པོ་གིས་ད་ལྟ་ཕལ་ཆེར་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། རྒྱལ་པོ་ཆགས་ཡ་རེད། ད་ལྟ་ཁོ་ཆོས་འདི་འདྲ་གང་བྱེད་ཀྱི་མ་རེད་དྲན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ཕྱི་ལོགས་ཁྱེད་རང་ཕྱི་ལོགས་ལ་འགྲོ་ན་འགྲིག་གི་རེད། གསུངས་དུས་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆིབས་པ་ཅིག་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྟ་པ་ཡོད་པ་དེ་དུས་སྐབས་མོ་ཊ་ཡོད་པ་རྟ་ཡོད། རྟ་བཏང་མཁན་ལྕང་ར་རིང་རྟ་བཏང་མཁན་སངས་རྒྱས་བཅོམ་ལྡན་འདས་ད་དེ་དུས་སྐབས་ལ་ཁོང་རའི་བཀའ་མོལ་གནང་ས་དང་གྲོགས་པོ་འགྲོ་ཡོད་ཡོད་ན་མེད་ན་ཅིག་ཅིག་དེ་ཡིན་ས་རེད། དེ་ཁོང་རྣམ་པ་གསུམ་རྟ་བྱས་ལྕང་ར་བྱས་སངས་རྒྱས་བཅོམ་ལྡན་འདས་གསུམ་རྒྱལ་པོའི་ཕོ་བྲང་ལ་ཕྱི་ལོགས་ལ་ཕེབས་དུས་སྐབས་ལ། དང་པོ་དེ་ག་རེ་གཟིགས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེངས་དང་པོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་རྒད་པོ་ཅིག་ལོ་ཆེན་པོ་ཅིག་ད་སྐྲ་དཀར་པོ་ཡིན་མཁན། གཉེར་མ་མང་པོ་ཡོད་མཁན། ད་འདི་འདྲའི་སྤོ་ཅིག་གཟིགས་པ་རེད། དེ་སྤོ་གཟིགས་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ཚེ་འདི་ནང་ལོགས་ལ་ལོ་རྒན་པ་སྤོ་ཅིག་མཐོང་མྱོང་བ་མ་རེད། གཟིགས་མྱོང་། ག་རེ་ཟེར་ན་རྒྱལ་པོ་གིས་མེད་པ་བཟོས་ཚར་བ་ཚང་མ། དེ་སྤོ་ཐེངས་དང་པོ་གཟིགས་དུས་སྐབས་ལ་དེ་མི་འདི་གང་རེད། འདི་ག་འདྲས་ཆགས་རེད། མ་ལྕང་ར་ལ་བཀའ་འདྲི་གནང་དུས་སྐབས་ལ་ལྕང་ར་གིས་འདི་མི་འདི་སྤོ་རེད། དང་པོ་ཕོ་གསར་རེད། ད་ད་ལྟ་སྤོ་ཆགས་པ་རེད། ཨ་ནི་སྤོ་ཆགས་པ་རེད། ད་སྐྲ་དཀར་པོ་ཆགས། མི་གཉེར་མ་མང་པོ་ཆགས། དེ་འདྲས་སྤོ་ཆགས་པ་རེད་ཞུ་དུས་སྐབས་ལ། འདི་ང་ཡང་ཉི་མ་གཅིག་སྤོ་ཆགས་ཀྱི་རེད་པས། དཔེར་ན་ད་ཚོ་སྤོ་རྒྱུ་མཐོང་མྱོང་མ་རེད་ཁོང་གིས། ང་ཡང་ཉི་མ་གཅིག་སྤོ་ཆགས་ཀྱི་རེད་པས། ཁྱེད་རང་གིས་སྤོ་ཆགས་ཀྱི་རེད། ངའི་གི་སྤུ་གུ་འདི་ཚོ་ཚང་མ་སྤོ་ཆགས་ཀྱི་རེད་པས་བཀའ་འདྲི་གནང་དུས་སྐབས་ལ་ལྕང་ར་གིས་རེད། ཁྱེད་རང་གིས་སྤོ་ཆགས་ཀྱི་རེད། ཁྱེད་རང་སྤུ་གུ་ཡང་སྤོ་ཆགས་ཀྱི་རེད། དེ་ཚང་མ་ལོ་རྒས་ཆགས། མི་ཚང་མ་ལོ་རྒས་ཀྱི་རེད། མི་ལོ་མ་རྒས་མཁན་གཅིག་ཀྱང་ཡོད་མ་རེད་ཞུ་དུས་ལ་སངས་རྒྱས་འདི་ཐུགས་ལ་དཔེ་དྲི་བ་མང་པོ་སླེབས། རང་བཞིན་དྲི་བ་མང་པོ་སླེབས། དེ་སངས་རྒྱས་འདི་ཡང་བསྐྱར་ཕེབས་དུས་སྐབས་ལ་དེ་ནས་མི་ནད་པ་ཅིག་གཟིགས་ཡོད། ནད་པ་ད་ཡང་ཐེངས་དང་པོ་གཟིགས་ཡོད། སངས་རྒྱས་འདི་མི་ཚེ་ནང་ལ་ཐེངས་དང་པོ་མི་ནད་པ་ཅིག་གཟིགས་ཡོད། ཟུག་རྒྱག་གི་མི་ནད་པ་ཅིག་དེ་ཟུག་རྒྱག་གི་འདི་ག་ཅིག་ཡོད་རེད། མི་དེ་ཟུག་རྒྱག་གི་བསྡད་དེ་དུས་སྐབས་ལ་སངས་རྒྱས་འདི་ཟེར་ད་འདི་གང་རེད། ཁོ་ག་ཅིག་ཡོད་གསུངས་དུས་སྐབས་ལ་ལྕང་ར་གིས་ད་འདི་མི་ནད་པ་རེད། དེ་མི་ན་ཡ་ཟེར་མཁན་དེ་མི་སུ་ལ་ཡང་ན་སྲིད་ཀྱི་རེད། ང་ཡང་ན་སྲིད་ཀྱི་རེད། ཁྱེད་རང་ཡང་ན་སྲིད་ཀྱི་རེད། ཁྱེད་རང་གི་ཡབ་དང་མི་ཚང་མ་སུ་ཡིན་ན་ཉི་མ་གཅིག་ན་གི་རེད། དེ་ཞུ་དུས་སྐབས་ལ་དེ་སངས་རྒྱས་འདི་ཡང་ཡང་དྲི་བ་མང་པོ་ཞུ་ཞིག་ད་དཀའ་ངལ་ཡང་ཡང་ཟེར། ད་རྒ་བ་གི་སྡུག་བསྔལ། ནད་པའི་གི་སྡུག་བསྔལ་ཟེར་བ། དེ་ཡང་བསྐྱར་ཕར་ཚུར་དུས་སྐབས་ལ་དེ་ནི་སངས་རྒྱས་འདི་གིས་རྒྱ་གར་རེད་ན་ད་ལུགས་སྲོལ་ལ་རམ་རམ་ས་ཏེ་ཟེར་ནས་རོ་ཁྱེར་འགྲོ་གི་འདུག་བ། མེ་སྲེག་དང་རོ་མེ་སྲེག་དང་ས་རོ་ཁྱེར་འགྲོ་གི་འདུག་བ། ད་རོ་ཁྱེར་འགྲོ་བ་ཟེར་དུས་སྐབས་ལ་སངས་རྒྱས་ད་འདི་ག་རེད། འདི་ག་པར་ཁྱེར་འགྲོ་གི་ག་ཅིག་ག་མི་འདི་འདི་ནས་ཉར་ནས་ཉར་ནས་ག་ཅིག་ཁྱེར་འགྲོ་གི་རེད་ཟེར་ན་མི་འདི་ཉར་ཏེ་ཡོད་མ་རེད་ད་ས་ལྕང་ར་གིས་ཞུས་རེད་ད། མི་འདི་ཤི་ཚར་རེད་ད། དེ་མི་ཨ་ལ་ཁོ་ཤི་ཚར་ཡ་རེད་ཟེར་ག་རེ་ཟེར་བ་ཟེར། ཤི་ཚར་ཁོ་དབུགས་བཏང་ཡ་མེད། ཁོ་སྲོག་མེད། ཨ་ནི་ཁོ་རོ་ལོག་ཙང་ཤི་ཚར་རེད། དེ་ང་ཡང་ཤི། དེ་བསམ་བློ་དེ་ང་ཡང་ཤི་གི་རེད་པས་ཟེར་བཀའ་འདྲི་གནང་བ། ཨ་ས་ཁྱེད་རང་ཡང་ཤི་གི་རེད། ཁྱེད་རང་བུ་ཡང་ཤི་གི་རེད། ད་ང་ཚོ་ཚང་མ་ཉི་མ་གཅིག་ཤི་གི་རེད། སྐྱེས་པའི་རྗེས་ལ་མ་ཤི་མཁན་སུ་གཅིག་ཡོད་མ་རེད། ལྕགས་རང་གིས་ཡར་ཞུས་པ་རེད། ཨ་འདི་རེད་ཞུ་དུས་ག་ལ་ཨ་བསམ་གྱི་འདུག་བ་ཐུག་དཔེ་མི་སྲིད་ཀྱི་ད་ཁ་བྱུང་རེད། སྡུག་བསྔལ་ཞེ་པོ་ཅིག་གཟིགས་པ་ད། ག་ས་ང་ཚང་མ་ཤི་གི་རེད། ང་ཚང་མ་ནུས་པ་ཆགས་ཀྱི་རེད། ང་ཚང་མ་ལོ་རྒན་རྒན་ཆགས་ཀྱི་རེད། ང་ཚང་མ་ཤི་གི་རེད། དེ་ད་ཚང་མ་སྡུག་བསྔལ་རྐྱང་རྐྱང་གཟིགས་ཏེ་རོ། དཔེ་ཐུགས་ལ་ག་ཅིག་ཐུགས་འཁྲུགས་དང་དྲི་བ་མང་པོ་ཞེ་པོ་ཅིག་ཐུགས་སླེབས་དུས་ག་ལ་འདི་ནས་ཕེབས་དུས་ག་ལ་དེ་ནི་བྲམ་ཟེ་ཞིག་ད་དེ་ནས་ཀློང་དུ་འགྲོ་དེ་ནས་ཆོས་བྱེད་མཁན་བྲམ་ཟེ་ཞིག་གཟིགས་ཏེ་དེ་དུས་ག་ལ་དགེ་སློང་ནང་པའི་དགེ་སློང་དང་ཡོང་མ་རེད། ནང་པ་བྱུང་ཡོང་མ་རེད། དེ་ཡིན་ན་ཡང་ཆོས་བྱེད་མཁན་དེ་རེད་ནང་ཧིན་དུ་གི་ལྟ་གྲུབ་ལ་ཡོད་རེད། དེ་རེད། ཀློང་དུ་འགྲོ་དེ་ནས་དེ་རེད་ཟེར་དུས་ག་དེ་ག་རེ་བྱེད་ཀྱི་རེད་ཟེར་དུས་ག་ལ། ད་ནི་ཁོ་གི་འདོད་པ་བཙལ་གྱི་ཡོད་རེད། ཁོ་སྡུག་བསྔལ་མེད་པའི་ཐབས་ཤེས་བྱེད་ད་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་བཙལ་མཁན་མི་ཅིག་རེད། ཟེར་དུས་ག་ལ་ད་སངས་རྒྱས་ནི་ཐུགས་ལ་ཡང་བསྐྱར་གྱི་དྲི་བ་མང་པོ་ད་འདི་ག་འདྲ་ཡིན་ན། སྡུག་བསྔལ་མེད་པ་བཟོ་ཐུབ་མཁན་གྱི་མི་ཅིག་ཐབས་ཤེས་བྱེད་མཁན་གྱི་མི་ཅིག་དེ་འདྲ་ཟེར་དུས་ག་ལ་དཔེ་ཐུགས་ལ་ག་ཞིག་རེད། ཐུགས་བསམ་བློ་མང་པོ་འཁོར་རེད། དེ་འདི་ནས་ཕྱིན་ནས་རྒྱ་གར་ལ་ཕར་ཕེབས་ནས་དེ་ཉི་མ་ཏག་ཏག་ཐུགས་ལ་ད་རྒྱལ་པོ་གི་གཞས་བཏང་བཅུག་ཞབས་བྲོ་འཁྲབ་བཅུག་ལྟད་མོ་བྱེད་ཁ་ག་རེ་ག་རེ་བྱས་པ་ན་ཡང་སངས་རྒྱས་ཀྱི་མཚན་ཐུགས་ནང་ལ་ཁ་ཐུག་ཡང་སེ་ཡང་སེ་ད་ང་མི་ང་ཚོ་ཤི་གི་རེད། ན་གི་རེད། རྒས་གི་རེད། དེ་ཐུགས་བྱས་ད་ག་ཞིག་རེད། ད་ང་སྡུག་བསྔལ་མེད་པ་བཟོ་བའི་ཐབས་ཤེས་བཙལ་དགོས་འདུག་དགོངས་པ། ད་ང་སྡུག་བསྔལ་ཐབས་ཤེས་མེད་ཙང་ང་ཕྱི་རོལ་བཙལ་ག་འགྲོ་གི་ཡིན། ད་ཡིན་ནའི། མི་ཁ་ཤས་ཀྱིས་ག་ཞིག་རེད། ག་རེ་བྱུང་ཁ་མི་ཁ་ཤས་ནས་ག་རེ་བྱུང་བ་རེད་ཟེར་ན། སངས་རྒྱས་ནས་ད་ཟླ་བ་ནས་ཅ་ལག་བོད་ནང་ད་ང་གཉིས་འགྲོ་ཕྱི་ལོགས་འགྲོ་ཕེབས་དུས་ག་ལ་རང་བཞིན་གྱིས་རྒྱལ་པོའི་ཕོ་བྲང་ལ་ཡོད་པའི་དམག་མི་དང་ཞབས་ཕྱི་དང་གཞས་ཞབས་བྲོ་འཁྲབ་མཁན་ཚང་མ་དུས་ཚོད་གཅིག་ལ་ཁོ་ཚོ་གཉིད་ཁུག་གཉིད་ཁུག་ད་རང་བཞིན་གྱིས་ཁོ་གཉིད་ཁུག་དུས་ག་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་བྱས་ཅ་ལག་ཟེར་ནས་རྟ་བཏང་མཁན་དེ་བྱས། ཁོང་ཚོ་དུར་ཁྲོད་ཟེར་ན་ད་སེ་མི་ཊི་རི་ཞིག་རེད། རོ་སྲེག་ས་དེ་འདྲ་ཅིག་ལ་ཕེབས་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རའི་ན་བཟའ་རྒྱལ་པོ་གསེར་ཟེར་ན་དེ་དུས་ག་ལ་རྒྱལ་པོ་རྒྱལ་སྲས་ན་བཟའ་ཧ་ལས་པའི་ཡག་པོ་གསེར་དང་དངུལ་འདི་ཉར་ཉར་བཟོས་རྒྱུ་ཡོང་གི་རེད་བ། ད་འདི་ཚོ་ཚང་མ་མར་ཕུད་ནས་ཨ་ནི་ཅ་ལག་གནང་ནས་ད་ཁྱེད་རང་ཕར་ལོག་རྒྱུགས། ཁྱེད་རང་རྒྱལ་པོ་ཕོ་བྲང་ཕར་ལོག་རྒྱུགས། ཨ་ནི་ད་ང་སྡུག་བསྔལ་གྱི་མེད་པ་བཟོ་བའི་ཐབས་ཤེས་བཙལ་འགྲོ་གི་ཡིན། དེ་ཐུགས་བསམ་དེ་སངས་རྒྱས་དེ་ཁོ་རའི་སྡུག་བསྔལ་མེད་པ་ཐབས་ཤེས་ཐུགས་གསུང་གི་མ་རེད། ད་དེ་ཁྱེད་རྣམ་པ་ཡིད་ཆེས་གནང་། ཁ་ང་ངས་ད་ཤེས་དང་པོ་ཞུས་སོང་བ། ནང་པ་སངས་རྒྱས་ཀྱི་ཟེར་ཡ་དེ་གི་ལྟ་བ་དེ་གི་འགོ་བཙུགས་ས་དེ་ག་རེ་བཙུགས་པ་ཡོད་ན་ཨ་ནི་སྙིང་རྗེ་ནས་འགོ་བཙུགས་པ་རེད། དེ་སྙིང་རྗེ་དེ་ག་རེ་བྱུང་ཡོད་ན་སངས་རྒྱས་དེ་དང་པོ་ཁོ་རང་ནས་འགོ་བཙུགས་ས་དེ་སེམས་ཅན་ང་གི་ང་རང་དང་ང་རང་སྐྱེ་དམན་དང་ང་རང་བུ་དང་ང་རང་གི་ཡབ་དང་དེ་ནི་ང་རང་གི་མི་སེར་དང་འཛམ་བུ་གླིང་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་མེད་པ་བཟོ་ཡ་ལ་ཐབས་ཤེས་བཙལ་གི་ཡིན་དགོངས་འདི་ཕེབས་པ་དང་། ཁོ་རང་གཅིག་པུ་ང་སྐྱིད་པོ་དང་ང་སྐྱིད་པོ་བྱེད་ག་འགྲོ་གི་འདི་གསུངས་མ་རེད། དེ་ཡང་དཔེ་མི་སྲིད་ཀྱི་ད་འདི་འགོ་བཙུགས་ས་ཁོ་རང་ཡོད་བྱུང་སོང་བ། ད་སེམས་ཅན་ཐམས་ཅད་ཀྱི་བསམ་བློ་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཕྱི་ལོགས་ཕེབས་ནས་ད་ནི་གང་ལྟར་ཡང་ངས། གང་ལྟར་ཡང་ངས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དགེ་རྒན་རྩ་ལ་དགེ་རྒན་མཁས་པ་མ་འདྲ་གཉིས་གཉིས་རྩ་བའི་དང་པོ་རྩ་ལ་ཕེབས་ནས་ད་ང་དགེ་ཕྲུག་གཞན་པ་ནང་བཞིན་ཁྱེད་རང་བསླབ་དགོས་མེད། ང་ལ་དྲི་བ་མང་པོ་ཡོད། ཨ་འདི་ལ་དྲི་བ་འདི་ཚོ་དྲིས། ཨ་འདི་ག་རེ་འདི་ག་རེ་དྲིས། ཨ་ནི་ཁོ་རང་གི་ལན་རྒྱག་ཡོད་མ་ཚང་མ་བརྒྱབ་ནས་ད་རུང་གི་སངས་རྒྱས་བཅོམ་ལྡན་འདས་དྲི་བ་མང་པོ་དྲིས་དུས་སྐབས་ད་ང་ཡི་གི་གང་བསླབ་ཡ་ཡོད་ན་ཚང་མ་ངས་ཁྱེད་རང་བསླབ་ཚར་བ་ཡིན། ད་འདི་ནི་ལྷག་ང་ལ་ཁྱེད་རང་བསླབ་ཡ་མེད། འདི་ལས་ཁྱེད་རང་དགེ་རྒན་གཞན་དག་ཅིག་ཡོད་རེད། ཁོང་རྩར་རྒྱུགས་དང་ཅིག་ཁྱེད་རང་ཁོང་གིས་ང་ལས་མང་བ་ཁྱེད་རང་ལན་རྒྱག་གི་རེད་གསུངས། དགེ་རྒན་གཞན་དག་ཅིག་ལ་དང་། ད་དགེ་རྒན་གཞན་དག་འདི་གས་ཡང་དྲི་བ་དྲིས་དྲི་བ་དྲིས་དྲི་བ་ཚང་མ་ཚར་ཚར་ཚར་དུས་སྐབས་ལ་ད་ང་ག་རེ་ཤེས་ཡོད་ན་ཚང་མ་ངས་ཁྱེད་རང་བཤད་པ་ཡིན། ད་འདི་ལས་ལྷག་ང་ཁྱེད་རང་བསླབ་ཡ་མེད། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཐུགས་ཚིམ་ཡ་གི་ལན་དེ་རག་གི་ཡོད། ད་སངས་རྒྱས་ད་ཆོས་བླ་མ་རྩ་ནས་དགེ་རྒན་དུ་རྩ་ནས་ང་ག་ཚོད་དྲི་བ་དྲིས་ན་ང་ལ་ལན་ང་རང་དགོས་ཡ་གི་སྡུག་བསྔལ་མེད་པ་བཟོ་ཡ་གི་ལན་དེ་རག་གི་མི་འདུག་ད་འདི་སྡུག་བསྔལ་མེད་པ་བཟོ་ཡ་གི་ལན་དེ་རག་པ་བྱེད་པ་ལ་ད་ང་སྒོམ་རྒྱག་གི་ཡིན། ད་ཉམས་སྒོམ་རྒྱག་གི་ཡིན་ཟེར་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལོ་6་རིང་ལ། ལོ་6་རིང་ལ་ལོ་6་ད་རྒྱུ་དཔེ་རྒྱུ་རིང་པོ་རང་། ལོ་1་མ་རེད་གཉིས་མ་རེད་ལོ་3་ལོ་6་ཐམ་པ་ལ་ཉི་མ་རེ་རེ་ལ་ཆུ་ཐིགས་པ་རེ་རེ་དང་འབྲུ་རེ་རེ། འབྲུ་རྐང་རེ་རེ་མཆོད་ནས་དེ་ནས་སྒོམ་རྒྱག་བཅུག་དང་། དེ་སྒོམ་རྒྱག་རྒྱག་རྒྱག་ག་ཡིན་ནའི་ཉི་མ་རེ་ལ་ཆུ་ཐིགས་པ་གཅིག་དང་འབྲུ་རྐང་རེ་རེ་མ་མཆོད་དུས་ག་ལ་ནི། བསམ་འཕེལ་འདི་སྐུ་ཤ་སྐམ་པོ་ཆགས། སྐུ་ཤ་སྐམ་པོ་ཆགས། གཟུགས་པོ་དཔེ་ནུས་པ་མེད་པ་ཆགས། ཧ་ལམ་ཤ་པོ་ཅན། དེ་ག་རུས་ཁོག་གཟུགས་པོ་ལ་པགས་པ་དང་རུས་ཁོག་མ་མེད་པ་ཞིག་མེད་པ་ཆགས། སྐམ་པོ་ཞེ་པོ་ཆགས། འདི་འདྲའི་གི་ཉམས་ལེན་གནང་དུས་སྐབས་ད་ཤ་པོ་ཅིག་ཡོད་རེད། ད་བསམ་འཕེལ་འདི་དེ་ག་ར་སྒོམ་སྐྱོན་ཞུ་བའི་ད་ནི་གི་ཤ་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ནི་སྒོམ་མ་འགྲོ་དུས་སྐབས་ལ་དེ་ནི་ལྷ་དང་ལྷ་དེ་ཚོ་མར་ཕེབས་ཏེ། ད་ཁྱེད་རང་གིས་ང་ཚོ་ཚང་མའི་དོན་དག་ལ་ཨ་ནི་སྡུག་བསྔལ་མེད་པ་བཟོ་ཐབས་ཤེས་བཙལ་གྱི་ཡོད་རེད། དེ་ཡིན་ཙང་སྐུ་མཁྱེན་ད་ཁྱེད་རང་གསོན་པོ་བསྡད་རོགས་གྱིས། གསོན་པོ་བཞུགས་རོགས་གྱིས་ཞུ་དུས་སྐབས་ལ་དེ་བསམ་འཕེལ་རྣམ་རྒྱལ་གྱིས་དེ་སྒོམ་དེ་ཚུར་གྲོལ་བ་དང་། ཡིན་ནའི་སྒོམ་སྐྱོན་དུས་སྐབས་ལ་ཁོ་རང་གཅིག་པོ་སྒོམ་སྐྱོན་ཡོད་མ་རེད། ད་དེ་དུས་སྐབས་ལ་ཁྱེད་རང་སྒོམ་སྐྱོན་པའི་ལུགས་སྲོལ་ནང་ད་ཅི་ངས་ཞུས་པ་ནང་བཞིན་མང་པོ་ཡོད་ས་རེད། དེ་ཡིན་ཙང་དམིགས་བསལ་གྱི་བྲམ་ཟེ་ལྔ་དང་ཡོད་ཁོང་ལ་རོགས་པ། ཁོང་ལ་རོགས་པ་ལྔ་ཡོད་དུས་སྐབས་ལ། དེ་ནས་བསམ་འཕེལ་ནས་སྒོམ་ནས་མར་ཐོན་ནས་ཤིང་སྡོང་གཅིག་འོག་ལ་བཞུགས་ནས་དེ་དུས་སྐབས་ལ་ཨ་ནི་ཡང་། དེ་ནས་གྲོང་གསེབ་ཅིག་ལ་སུ་ཇཱ་ཏཱ་ཟེར་མཁན་སྐྱེ་དམན་ཨ་ནི་རྒྱུ་ཕྱུག་པོ་ཞིག་ཡོད་ས་རེད། དེ་མོ་རང་ལ་ཁྱོ་ག་ཡག་པོ་ཞིག་རག་ཡག་དུས་ཙམ་ལ་ཨ་ནི་ག་རེ་བྱེད་དགོས་ཐབས་ཤེས་བཙལ་བྱེད་དགོས་བྱེད་དུས་སྐབས་ལ་ཨ་ནི་ལོ་རྒས་པ་དང་གྲོང་གསེབ་མི་ཚོ་གིས་ཁྱེད་རང་ཤིང་གི་ལྷ་ལ་གསོལ་བ་བཏབ་དགོས་རེད། ཤིང་གི་ལྷ་ལ་གསོལ་བ་བཏབ་ན་ཨ་ནི་ཤིང་གི་ལྷ་ལ་ཉི་མ་རྟག་པར་གསོལ་བ་བཏབ་ན་ཨ་ནི་ཉི་མ་གཅིག་ཁྱེད་རང་ཐུགས་དགྱེས་ན་དགའ་ན་ཨ་ནི་ཁྱེད་རང་ལ་དངོས་གྲུབ་སྤྲད་ནས་དེ་ནི་ཁྱེད་རང་ལ་ཁྱོ་ག་རྫིག་པོ་རྒྱུ་ཕྱུག་པོ་ཞིག་རག་གི་རེད། དེ་འདྲའི་ལབ་དུས་སྐབས་ལ་ཨ་ནི་མོ་གིས་ཉི་མ་རྟག་པར་མོ་ལ་ད་རྒྱུ་ཕྱུག་པོ་ཡིན་ཙང་བ་ཕྱུགས་ད་དེ་དུས་སྐབས་ལ་རྒྱུ་ཕྱུག་པོ་ཟེར་ན་བ་ཕྱུགས་དང་སེམས་ཅན་མང་པོ་ཡོད་རྒྱུ་ཕྱུག་པོ་ཟེར་གི་རེད། ད་དེ་འདྲ་ཡིན་ཙང་བ་ཕྱུགས་དང་དེ་འདྲ་གི་སྐབས་འོ་མ་དང་ཞོ་དེ་འདྲའི་ཤིང་གི་ལྷ་ལ་ཕུལ་ཏེ་ཉི་མ་རྟག་པར་ཕུལ་ཏེ། མཚམས་མཚམས་མོ་རང་འགྲོ། མཚམས་མཚམས་མོ་རང་གཡོག་མོ་དང་དེ་འདྲའི་བྱེད་སྟངས་ཤིང་གི་ལྷ་ལ་ཉི་མ་རྟག་པར་མཆོད་པ་མ་ཆད་པར་ཕུལ་ཏེ། དེ་ཉི་མ་གཅིག་ད་བསམ་འཕེལ་ནས་སྒོམ་ཚུར་སྐུ་གཟུགས་ཤ་ཁ་ཤ་མོ་སྐམ་པོ་ཞེ་པོ་ཅིག་འདུག་མི་གང་ཡིན་ཧ་མ་གོ་མཁན་དེ་འདྲའི་གི་ཡིན་དུས་ཀ་ཤིང་སྡོང་དེའི་འོག་ལ་ཕེབས་དུས་སྐབས་ལ་ཨ་ནི་གཡོག་མོ་དེ་གིས་སུ་ཇཱ་ཏཱ་གི་གཡོག་མོ་དེ་གིས་མི་ཞིག་རེད་མཐོང་། ད་དེ་མཐོང་དེ་མཐོང་དུས་སྐབས་ལ་དེ་ནི་སུ་ཇཱ་ཏཱ་གི་གཡོག་མོ་དེ་གིས་མགྱོགས་པོ་མགྱོགས་པོ་ནང་ལ་ཕར་འགྲོ་ནས། ད་དེ་རིང་ཁྱེད་རང་གི་ལྷ་དེ་ཕ་གིར་སླེབས་ཤག་ཁྱེད་རང་གི་ལྷ་བཙལ་ཡ་དེ་ཕ་གིར་སླེབས་ཤག་ལབ་དུས་སྐབས་ལ་དེ་ནི་སུ་ཇཱ་ཏཱ་མགྱོགས་པོ་མགྱོགས་པོ་ཕར་ཕྱིན་ལྟ་དུས་སྐབས་ལ་བསམ་འཕེལ་དེ་ཕ་གིར་མཇལ། བསམ་འཕེལ་དེ་མཇལ་དུས་སྐབས་ལ་དེ་ས་མོ་གིས་འདི་ལ་ཞོ་དང་འོ་མ་དང་དེ་འདྲའི་གི་ཐུག་པ་དེ་འདྲ་བསྐོལ་ནས་བསམ་འཕེལ་དེ་འདི་ཏེས་ཏེས་མཆོད་ཏེས་ཏེས་མཆོད་གང་ཚ་ག་ལེ་ག་ལེ་བྱས་ནས་བསམ་འཕེལ་དེ་དཔེ་སྐུ་གཟུགས་ཚང་མ་ཚུར་གསོས། ཡང་དཔེ་མི་སྲིད་ཀྱི་སྔོན་མ་ནང་བཞིན་གྱི་སྐུ་གཟུགས་ཚང་མ་ཚུར་གསོས་ནས། སོ་ད་ཆུ་ལེན་བཅོམ་ལྡན་འདས་ཀྱིས་ད་གཟུགས་པོ་ལ་སྡུག་བསྔལ་སྤྲད་ནས་སྒོམ་རྒྱག་ན་དེ་འདི་གིས་སྡུག་བསྔལ་མེད་པ་བཟོ་ཐབས་ཤེས་རག་གི་མི་འདུག་ད་འདི་འདྲའི་གི་མི་འདུག་སོང་། དེ་ནས་དེའི་རྗེས་ལ་ནི་ཡང་ཁ་ཚ་རྩྭ་ཀུ་ཤ་རིགས་ཡོད། རྩྭ་ཀུ་ཤ་རིགས་ཁྱེད་རང་ཚང་མ་དབང་ཞུ་མཁན་མང་པོ་བྱུང་ཡོད་ཀྱི་རེད། དབང་ཞུ་དུས་སྐབས་ལ་མཚམས་མཚམས་བླ་མ་དེ་གིས་རྩྭ་རིང་ཐུང་གཉིས་གནང་གི་འདུག་རྩྭ་རིང་བ་ཅིག་དང་རྩྭ་ཐུང་བ་ཅིག་གནང་གི་འདུག་ཀུ་ཤ་ཡིན་གནང་གི་འདུག་ཐུང་བ་དེ་སྔས་མགོ་བ་ལ་བཞག་རིང་བ་དེ་པ་ལང་བ་ལ་བཞག་གསུང་གི་འདུག་ཉལ་དུས་སྐབས་ལ། དེ་ག་རེ་ཟེར་ན་རྟེན་འབྲེལ་རེད་གསུངས་པ། རྟེན་འབྲེལ། སངས་རྒྱས་བཅོམ་ལྡན་འདས་ནང་བཞིན་སངས་རྒྱས་ཀྱི་རྟེན་འབྲེལ་གྱི་དོན་དག་ལ་གནང་གི་ཡོད། རྟེན་འབྲེལ་དང་བར་ཆད་དུ་བ་གཉིས་ཀ་དོན་དག་ད་ག་ཚོད་རེད། ངས་རྟེན་འབྲེལ་ག་རེ་ཞུ་བ་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་སྐུ་གཟུགས་ཚང་མ་གཟུགས་པོ་ཚང་མ་ཚུར་གསོས་ནས། རྩྭ་དེ་ངས་མི་བརྗོད་རེད། ཁོ་རྩ་ནས་ཨ་ནི་རྩྭ་དེ་སློག་གནང་ནས། ཨ་ནི་དུས་རྒྱུན་ཡིན་ན་ད་གཟུགས་པོ་དཀའ་ངལ་འཕྲད་དུས་སྐབས་ལ་ཤིང་དང་རྡོ་དེ་འདྲ་ག་ཁ་ཐུག་སྐོར་བཞུགས་བཞུགས་བསྡད་ཡོད་ར། དཔེ་ཤིང་དང་རྡོ་གར་རྒྱུན་རིང་པོ་བསྡད་པ་ཆགས་ན་ན་གི་རེད་བ། དེ་ག་ལ་དེ་འདྲའི་མ་ན་ཡ་དོན་དག་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྩྭ་ཀུ་ཤ་རྩྭ་ཀུ་ཤ་དེ་འདྲ་ཆག་པ་ཅིག་ང་ལ་སྤྲད་རོགས་བྱེད་གསུངས་དུས་སྐབས་ལ་ཨ་ནི་བུ་དེ་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏུར་ཟེར་ད་རྒྱ་གར་བ་ཚོ་ཏུར་ཟེར་རོ། བྱང་ཆུབ་ལྗོན་ཤིང་ཤིང་སྡོང་ཡོད་པ་ཏུར་ཟེར། དེའི་ཤིང་སྡོང་བར་ལ་ཨ་ནི་རྩྭ་དེ་བཏིང་ནས་སྒོམ་བསྐྱོན་སྒོམ་བསྐྱོན་པ། དེ་ཉམས་དེ་རིང་དགོང་དག་སྒོམ་བསྐྱོན་པ་འགོ་བཙུགས་པ་ཡིན་ན་སང་ཉིན་ཐོ་རངས་སོང་ན་སང་ཉིན་ད་སྔ་པོ་སང་ཉིན་ཞོགས་ཀའི་སྔ་པོ་སངས་རྒྱས་དེ་སངས་རྒྱས་པ་ད། སངས་རྒྱས་པ་སོང་ན་ག་རེ་ག་རེ་གསུང་དགོས་ཟེར་ན་ད། དོན་དག་ཧ་གོ་ད་ཆོས་སྐད་ལ་བཤད་ན་གནས་ལུགས་རྟོགས་པ་རེད། དོན་དག་ཧ་གོ་བ་རེད། སྡུག་བསྔལ་གྱི་མེད་པའི་ཐབས་ཤེས་དེ་རྙེད་པ་རེད། ས་དུ་ཕ་ག་ནས་ཁ་ཐུག་ཞུས་པ་ཡིན་ན། དེ་སྡུག་བསྔལ་མེད་པའི་ཐབས་ཤེས་རྙེད་དུས་ག་ལ་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ལམ་སང་བར་མི་ཚང་མ་ལ་ཆོས་བཤད་གནང་སྟེ་གནང་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་རང་གི་ད་ཅི་བླ་མ་མ་འདྲ་གཉིས་སུ་བྱུང་ཡོད་ར། ཁོང་ཚོ་གཉིས་ལ་ད་ང་དེ་འདྲ་དེ་འདྲ་རྙེད་སོང་གསུང་ཡ་ཕེབས་དུས་གསུང་འདོད་བྱུང་ནས་གསུང་ཡ་ཕེབས་དུས་ག་ལ་ཁོང་ཚོ་གཉིས་ཤི་ཚར། ཁོང་ཚོ་གཉིས་བླ་མ་ལོ་རྒན་པོ་ཆགས་ཁོང་གཉིས་གྲོངས་ཚར། དེ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་དུས་ག་ལ། ང་ལ་རྙེད་ཀྱི་དཔེར་ན། ཀེ་ཇི་འགྲོ་མཁན་སྤུ་གུ་གཅིག་ལ་འཛིན་གྲྭ་དང་པོ་འགྲོ་མཁན་སྤུ་གུ་གཅིག་ལ་ཨ་ནི་ཡུ་ནི་ཝར་སི་ཊི་གི་དེབ་དེ་འདྲ་དང་སྐད་ཆ་དེ་འདྲ་བཤད་པ་ཡིན་ན་མགོ་ཚོས་ཀྱི་མ་རེད་བ། ཧོ། དཔེ་ཆ་སྐད་ཆ་ཚིག་ཁྲག་ཁྲག་མགོ་ཚོས་ཀྱི་མ་རེད་བ། དེ་ག་ནང་བཞིན་ང་ལ་བསྙད་ཡག་གི་ཆོས་དེ་གལ་སྲིད་ངས་མི་མང་ཚོར་འདི་འདྲ་ཁ་ཐུག་བཤད་པ་ཡིན་ན། མི་མང་མགོ་ཚོས་ས་མ་རེད། ཆུང་ཆུང་སྐབས་ཀྱི་ནོར་འཁྲུལ་ག་རེ་བྱེད་དགོས་པ་བྱེད་པ་ད་ལྟ་གཅིག་པ་གཅིག་རྐྱང་ད་ལྟ་ཡང་བྱེད་བསྡད་དེ་རང་རང་བྱེད་བསྡད་ཡོད། དེ་ག་རེ་ཟེར་ན་ད་ང་ཚོ་གཉིད་ལམ་ནང་བཞིན་ཡིན། ང་ཚོ་མ་ར་ཟེར་བ་ནང་བཞིན། ཁ་ཤོ་རེད། ད་ཟེར་རེད། ཁ་ཉོན་མོངས་ཀྱི་ག་བ་ཁྲིད་འགྲོ་གི་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ག་བ་ཁྲིད་དེ་རང་འགྲོ་བསྡད་ཡོད་རེད། ང་ཚོ་གི་ང་ཚོ་ལ་དབང་ཆ་ཡོད་མ་རེད་འདི་གསུང་གི། དབང་ཆ་ཡོད་མ་རེད། རང་དབང་ཡོད་མ་རེད་འདི་གསུང་གི་ཡོད་ད། ད་གང་ལྟར་ཡང་ངས་ཏིག་ཏིག་མཁྱེན་པ་ཡིན་ན་ཁྱེད་རྣམ་པ་གིས་ད་ཁ་ཤོ་རེད། སྡུག་བསྔལ་ཏོག་ཙམ་ཉུང་འགྲོ་ཡ་ཅེ་ན། བདེ་བ་ཏོག་ཙམ་མང་འགྲོ་ཡ་གི་ཁ་ཤོ་ད། སེམས་ཁྲལ་ཏོག་ཙམ་ཉུང་འགྲོ་ཡ། སེམས་ཁྲལ་རོགས་བདེ་བ་ཟེར་གི་དེ་སེམས་ཁྲལ་ཉུང་བ་ལ་བདེ་བ་ཆེ་བ་དེ་སྐད་ཆ་རེད་བ། ད་སེམས་ཁྲལ་ཏོག་ཙམ་ཉུང་འགྲོ་ཡ་གི་ཐབས་ཤེས་རེད་བ། ད་འདི་གནད་འགག་ཆེན་པོ་རེད་ད། ད་ག་འདི་མཁྱེན་པ་གནང་རོགས་གནང་། གང་ལྟར་ཡང་ངས། དུས་རབས་20པ་ཡིན་ན་ར་21པ་ད་སངས་རྒྱས་ཀྱི་གསུང་ཡ་དེ་རང་རེད། དངོས་ཡོད་གནས་ཚུལ་དེ། དངོས་ཡོད་གནས་ཚུལ་དེ་ཧ་གོ་བ་ཡིན་ན། ཨ་ནི་ཁྱེད་རྣམ་པ། སྡུག་བསྔལ་ཉུང་འགྲོ། སྡུག་བསྔལ་ཟེར་གི་མེད་པ་ཆགས་ཀྱི། སྡུག་བསྔལ་ཁོ་རང་མེད་པ་ཆགས་ཀྱི་རེད། འདི་གསུང་གི་ཡོད་རེད། གང་ལྟར་ཡང་ནི་ད་གང་ལྟར་ཡང་ནི་ཞུ་ག་མི་འདུག་དེ་གང་ལྟར་ཡང་ནི། བོད་པ་འདི་ལ་སྟོང་ཕྲག་ཁ་ཤས་ཅིག་ཡོད་ཀྱི་རེད། ཁྱེད་རྣམ་པ་གལ་ཆེ་ཤོས་འདི་ལ་ངས་རེ་སྐུལ་དང་། སྨོན་ལམ་དང་ཞུ་དགོས་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་ཐུགས་ཁུར་ཆེན་པོ་གནང་རོགས་གནང་ཞུས་པ་ཡིན། ཁྱེད་རྣམ་པ་གིས་ག་ཞུ་དགོས་རེད། སྲིད་དོན་གྱི་ཡིན་ན་རེད། ཆོས་ལུགས་ཡིན་ན་རེད། མི་རིགས་ཡིན་ན་རེད། གཅིག་གིས་ང་མ་འདྲ་ཡིན། ང་འདི་འདྲའི་དྲན་གྱི་ཡོད་ན་འདི་འདྲའི་ཁྱོན་ནས་མ་འདི་འདྲ་མ་བཤད་རོགས་ཞུ་ཡ་ཡིན། ཁྱད་པར་གཅིག་ཀ་ཡོད་མ་རེད། ཨ་ནི་དཔེར་ན་ཆ་བཞག་པ་འདྲ་བ་ཡིན་ན། ཕུཊ་བོལ་རྩེད་མཁན་མ་འདྲ་གཉིས་ཡོད་པ་ཞིག་བྱེད་རོགས། ད་འདི་གི་དོན་དག་ལ་ང་གྲོགས་པོ་མཉམ་པོ་འཁྲུག་པ་བརྒྱབ། ང་བཟའ་ཚང་མཉམ་པོ་འཁྲུག་པ་བརྒྱབ། ང་མི་རིགས་གཞན་དག་མཉམ་པོ་འཁྲུག་པ་བརྒྱབ་པ་འདི་འདྲ་བྱས་པ་ཡིན་ན་ཁྱེད་རྣམ་པ་གི་སེམས་ལ་ག་རེ་འགྲོ་ས་རེད། ཆོ་ག་ཡ་ཁོ་འདི་ཕུཊ་བོལ་འདི་ཀོ་ལི་རྩེད་མཁན་གྱི་དོན་དག་ལ་འཁྲུག་པ་རྒྱག་གི་འདུག་དྲན་གི་རེད་བ། ད་གཅིག་པ་གཅིག་རྐྱང་རེད་ད། ཁྱེད་རྣམ་པ་གི་སྲིད་དོན་གྱི་དོན་དག་ལ་འཁྲུག་པ་རྒྱག་གི་ཡོད་ན་རེད། མི་རིགས་ཀྱི་དོན་དག་ལ་འཁྲུག་པ་རྒྱག་གི་ཡོད་ན་རེད། ཆོས་ལུགས་ཀྱི་དོན་དག་ལ་འཁྲུག་པ་རྒྱག་གི་ཡོད་ན་རེད། དེ་གཅིག་པ་གཅིག་རྐྱང་རེད་ད། དོན་དག་ཆོས་སྐྱོན་ཡོད་པ་ད་དེ་ལ། དམིགས་བསལ་དེ་ག་མི་གཞན་དག་ཅིག་གིས་ཕུཊ་བོལ་དོན་དག་ལ་འཁྲུག་པ་བརྒྱབ་ནས་བཟའ་ཚང་ཁ་བྲལ་བ་འདྲ་བོ་དང་། གྲོགས་པོ་གཉིས་ད་དེ་རིང་ནས་ང་གྲོགས་པོ་གཅིག་མིན། ཁྱེད་རང་ཁོ་ཊིམ་རེད་ཤག་ང་ཁོ་ཊིམ་ཡིན་ལ་འཁྲུག་པ་བརྒྱབ་པ་དང་། དེ་ཆོས་ལུགས་དང་མི་རིགས་དང་སྲིད་དོན་གྱི་དེ་འདྲ་ཙི་གེ་ཙི་གེ་ཙི་གེ་འདུག་ར། ད་དཔེར་ན་ཨ་རི་འདྲ་ཡིན་ན་ཌེ་མོ་ཀྲེ་ཊི་རི་པབ་ལིག་གཉིས་ཀ་མ་འདྲ་གཉིས་ཡོད་རེད། ད་དེ་རྒྱ་གར་འདྲ་ཡིན་ན་BJP་དང་རྒྱ་གར་དཔོན་པོ་དེ་ཡོད་ད། རྒྱ་གར་ལ་དཔོན་པོ་བཟའ་ཚང་ཡིན་མཁན་ཡོད་རེད། བཟའ་ཚང་གཅིག་BJP་རེད། གཅིག་ཀོང་རེས་རེད། ཕ་གིའི་ཚོགས་འདུ་ཚོགས་ས་ལ་འཁྲུག་པ་རྒྱག་སྐད་དེ་ཁོ་གཉིས་གཅིག་རེད་གཉིས་རེད་འཁྲུག་པ་ཞིག་རྒྱག་གི་ནང་ལོགས་གཅིག་མཉམ་དུ་ལོག་འགྲོ། མོ་ཊ་གཅིག་ནང་ལོག་འགྲོ་གི་རེད། དེ་ཧ་གོ་དགོས་རེད། ཁོ་ཚོ་གིས་སྲིད་དོན་དེ་ག་རེ་ཡིན་པ་དེ་ཕྱི་ལོགས་ཀྱི་ལྟ་བ་དེ་ཡིན་པའི་སྐད་ཆ། ནང་གི་བཟའ་ཚང་ལ་བཟའ་ཚང་ཡིན་པ་ཧ་གོ་གི་ཡོད་རེད། ད་དེ་ཁྱེད་རྣམ་པ་ངོ་ཤེས་པ་བྱེད་དགོས་ཀྱི་ཡོད་ད། ང་ཚོ་མི་སྟོང་ཕྲག་ཁ་ཤས་ཤིག་མ་ཡོང་བ་ཁྱེད་རྣམ་པ་དྲན་པ་ལ་སྔས་མ་དང་པོ་ལོ་ཁ་ཤས་ཤིག་ཡོད་ལ། ད་དེང་སང་ནིའུ་ཡོག་ལ་བོད་པ་ཞེ་པོ་ཅིག་འདུག་སབ་ཝེ་ནང་ལ་འགྲོ་ན་ཨ་ནི་ད་བོད་པ་ཅིག་ནི་ཐུག་ཡ་ཡིན་ལས་ཤག་ད་དེ་བོད་ག་ཚོད་ཧ་ལམ་མ་སོང་ནིའུ་ཡོག་ཆ་ཚང་བོད་པའི་རྒྱང་དུ་འགྲོ་དྲན་གྱི་འདུག་ཨ། དེ་བོད་པ་སྟོང་ཕྲག་ཁ་ཤས་ཤིག་མང་ན་སྟོང་ཕྲག་10་15་ཞིག་ཡིན་རེད། དེ་ཧ་ལས་ཁག་པོ་ཅིག་ཡོད་མ་རེད། དེ་ལ་སན་ཧྥ་རན་སི་ཀོ་ལ་ཡང་མི་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཅིག་ཡོད་གསུང་གི་འདུག་ཁག་པོ་ཞིག་མ་རེད། ད་བོད་པ་མི་རིགས་མི་རིགས་གསུང་གི་ཡོད་ར་ང་ཚོ་གིས། ང་མི་ཚང་གཅིག་ནང་མི་སྟོང་ཕྲག་ལྔ་དྲུག་ཡོད་ལབ་ན་དེ་ང་དངོས་གནས་ཧ་ལས་པ་རེད་བ། ཡིན་ནའི་མི་རིགས་གཅིག་ནང་ལུང་པ་གཅིག་གི་མི་སྟོང་ཕྲག་ལྔ་དྲུག་ཅིག་དེ་ལུང་པ་དེ་ཚོ་ཁག་པོ་ཞིག་མ་རེད་ད་དེ། དེ་ཡིན་ཙང་ཚང་མ་མཐུན་པོ་ཆེན་པོ་གནང་དགོས་ཡ། ཆོས་ལུགས་ཁ་ཁ་ཡིན་ན་རེད། མི་རིགས་ཁ་ཁ་ཡིན་ན་རེད། སྲིད་དོན་པར་ཊི་ག་རེ་ཁྱད་པར་ཡོད་མེད་ད་དེ་ཁྱད་པར་གཅིག་ཡང་ཡོད་མ་རེད། ཁྱེད་རང་རྩོད་པ་རྒྱབ་ཆོག་གི་རེད། སོ་སོ་ལྟ་བ་བཞག་ཆོག་གི་རེད་བ། སོ་སོ་ད་རྩོད་པ་ཁ་ནས་ད་ང་འདི་རེད། ང་འདི་བྱས་རྒྱུ་མཚན་འདི་ཡིན་ལབ་ཆོག་གི་རེད་བ། ཡིན་ན་ཡང་དཔེ་ཁ་རང་འཁྲུག་པ་དངོས་གནས་ཀྱི་དཔེ་ཁ་རང་ང་དང་ཁོ་ལ་འཁྲུག་པ་རྒྱག་ཡ་དང་འདི་འདྲའི་གི་བཟའ་ཚང་ཁ་ཁ་བྱས་འདི་འདྲའི་བྱུང་བ་ཡོད་ན་ད་དཔེ་མི་སྲིད་ཕངས་པོ་རེད་ད། ང་ཚོ་མི་བོད་པ་མི་སྟོང་ཕྲག་ཁ་ཤས་མ་ཡོད་པ་ཁོ་ཡང་ང་ཁོ་ཡིན་པ་ཚུར་ཡིན་ཡ་བགོ་བཤའ་རྒྱབ་བསྡད་པ་ཡིན་ན་དཔེ་མི་སྲིད་གྱོང་ཆེན་པོ་རེད་ད། དེ་ཧ་གོ་དགོས་རེད་ད། ང་ཚོ་མི་འབུམ་མང་པོ་ལས་ཀ་བྱེད་ཡ་དེ་ང་ཚོ་མི་སྟོང་ཕྲག་ཁ་ཤས་ཅིག་བྱེད་དགོས་ཡོད་རེད་བ། མི་སྟོང་ཕྲག་ཁ་ཤས་དེ་ཡང་གཅིག་འདི་ཡིན་གཅིག་ཕ་ཡིན་ན་སྟོང་ཕྲག་ཁ་ཤས་དེ་ཡོད་པ་དེ་མེད་པ་བཟོ་ཅིག་ཆོག་གི་ཡོད་རེད་བ། དེ་ད་ང་ཚོ་གི་དཔེ་མི་སྲིད་གནད་འགག་ཆེན་པོ་རེད་ད། ལུང་པ་གཅིག་གི་མི་རིགས་གཅིག་གི་རིག་གཞུང་ཉར་དགོས་ཡ། ཆོས་ལུགས་ཉར་དགོས་ཡ། དེ་ག་ནང་བཞིན་གཞས་ཞབས་བྲོ་ཚང་མ་ཉར་དུས་ཚོད་ནང་དཔེ་མི་སྲིད་གལ་ཆེན་པོ་རེད་བ། ཨོ་དེ་ཡང་ཞུ་སྙིང་བྲོ་སོང་། ང་ཚོ་གི་བླ་མ་དང་ད་ཚང་མ་གི་ཁྱེད་རྣམ་པ་གི་བོད་སྐད་རྒྱབ་རོགས་གྱིས། བོད་པའི་རིག་གཞུང་ཉར་དགོས་རེད་ཅེས་མང་པོ་གསུང་གི་འདུག་བ། དེ་རྒྱུ་མཚན་ག་རེ་བྱས་གསུང་གི་ཡོད། བོད་སྐད་ག་རེ་བྱས་རྒྱག་དགོས་གི། བོད་ཡིག་ག་རེ་བྱས་ཤེས་དགོས་གི། གང་ཡིན་ཞུ་བ་ཡིན་ན། སངས་རྒྱས་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད་བ། ནང་པ་སངས་རྒྱས་ཀྱི་རྗེས་འཇུག་ནང་པ་སངས་རྒྱས་ཀྱི་རྗེས་འཇུག་དེ་སྤྱིར་བཏང་འཛམ་བུ་གླིང་ལ་མང་པོ་ཡོད་རེད། རྒྱ་གར་བྱུང་ཡོད་རེད། ཐའི་ལེན། འབར་མ། ཤྲི་ལང་ཀ། རྒྱ་ནག་ ད་དེ་མི་ཡན་མར། ཧྥི་ལི་པིན། སིང་ག་པོར། མ་ལེ་ཤི་ཡ། ཧོང་ཀོང་། ཐའེ་ཝན་འདི་ཚོ་མང་པོ་ཡོད་རེད། ཡིན་ན་ཡང་བོད་ལ་ནང་པའི་སངས་རྒྱས་ཀྱི་ཆ་ཚང་ཆོས་ཡོད་པ་ཁོང་ཚོ་འདི་ལྟ། རོབ་ཙམ་རོབ་ཙམ་ནང་པ་སངས་རྒྱས་ཆ་ཚང་གི་སུ་གཅིག་ལ་ཡོད་མ་རེད། བོད་ལ་ཡོད་པ་ནང་བཞིན་གྱི་ནང་པ་སངས་རྒྱས་ཀྱི་ལྟ་བ་དེ་སུ་གཅིག་ལ་ཡོད་མ་རེད་ད། དེ་ངས་བོད་པ་ཅིག་ཡིན་པའི་ཆ་ནས་ངས་ཁྱེད་རྣམ་པ་ལ་ག་ཞུ་གི་རེད། སྤོབས་པ་ཅིག་སྤོབས་པ་ཞུ་གི་རེད། ད་ག་ལ་ང་རྒྱལ་ཅིག་ཞུ་གི་མེད་ད། ངས་འདི་གནད་འགག་ཞུ་གི་ཡོད། འདི་བོད་པ་ཅིག་ཡིན་པའི་ཆ་ནས་ངས་ཞུ་འདི་ཉར་དགོས་དཔེ་གལ་ཆེན་པོ་ཆགས། ག་ཟེར་ན་ད་རྫུན་འགྲོ་འདུག་བ། ད་རྩ་བ་འགྲོ་འདུག་བ། ནང་པའི་རྩ་བ་འགྲོ་འདི་ད་ནང་པ་བོད་པའི་ཅིག་ཆགས་འགྲོ་གི་རེད། ག་རེ་ཞུ་བ་ཡིན་ན་ཆ་ཚང་བ་རེད། ཐེག་པ་ཆེ་ཆུང་བོད་པ་ཡང་ནང་པ་ལ་དབྱེ་བ་མང་པོ་ཡོད་ལ། ཚང་མ་འདི་ནང་བོད་ལ་ཡོད་པ་ནང་བཞིན་སུ་གཅིག་ལ་ཡོད་མ་རེད། དེ་ཡིན་ཙང་ཡིན་ན་ཡང་བོད་ལ་ཡོད་པའི་རྒྱུ་མཚན་གྱིས་ཡིན་ན་ད་འདི་ཚང་མ་བོད་ཡིག་སྒང་ལ་ཡོད། དཔེ་ཆ་འདི་ཚང་མ་རྒྱ་གར་ནས་ཚུར་མཁས་པ་འདི་ཚོ་གིས་རྒྱ་གར་གྱི་སངས་རྒྱས་འདི་རྒྱ་གར་དང་བལ་ཡུལ་ལ་འཁྲུངས། ད་ལྟ་རྒྱ་གར་བལ་ཡུལ་ཨེ་རི་ཡ་ལ་འཁྲུངས་རེད། འཁྲུངས་འདི་འདིར་འཁྲུངས་རེད། སངས་རྒྱས་འདི་བོད་པ་མ་རེད། ཨ་ནི་བཀའ་ཆོས་གནང་དུས་སྐབས་ལ་འདི་ཚོ་ཚུར་བོད་ལ་ཚུར་ཕེབས་དུས་སྐབས་ལ་ཨ་ནི་རྒྱ་གར་སྐད་དེ་ད་རྒྱ་གར་སན་སི་ཀྲིཏ་དང་པཱ་ལི་སྐད་དེ་ཚུར་ནང་པའི་བོད་སྐད་ལ་ཚུར་བསྒྱུར་དགོས་རེད། དེ་བསྒྱུར་དུས་སྐབས་ལ་བོད་སྐད་ལ་སྤྱིར་བཏང་ལ་བོད་སྐད་རང་ཚོ་བོད་ཡིག་ཟེར་ན་ཅིག་ཡོད་ད་ཡོད་ས་དེ་ཡིན་ན་ཡང་ཆ་ཚང་ལ་བརྗོད་སོང་བ། དེ་ཡིན་ཙང་དམིགས་བསལ་ནང་པའི་གི་བསྟན་པ་གི་ཉར་ཐུབ་ཡག་གི་དོན་དག་རྒྱ་གར་གྱི་སྐད་དང་མཐུན་ཡག་དོན་དག་ལ་དམིགས་བསལ་བཟོ་བཅོས་བཏང་ནས་བོད་ཡིག་བཟོས་གནང་བ་དང་། བོད་ཡིག་ཡར་རྒྱས་བཏང་། དེ་ཡིན་ཙང་བོད་ཡིག་རྩ་ཆེན་པོ་རེད་ཟེར་དེ་གསུངས་ཡོད། སྤྱིར་བཏང་ལ་བོད་ཡིག་རྩ་ཆེན་པོ་རེད། དེ་ཡིན་ན་ཡང་ཡི་གེ་ཚང་མ་རྩ་ཆེན་པོ་ཉར་དགོས་ཀྱི་རེད། ཡི་གེ་ཚང་མ་སྒམ་འཇོག་ཤོར་ཡ་མ་དགོས་ན་ན་ཡང་མེད་པ་རེད། འདི་མི་འདི་ག་དམིགས་བསལ་བོད་ཡིག་འདི་ག་ལ་ད་བོད་ཡིག་ནང་ལ་ཁྱེད་རྣམ་པ་གི་ལབ་ལེ་ཊར་བཏང་གི་ཡོད་ན་རེད། ག་རེ་བཏང་གི་ཡོད་ན་ཡང་བོད་ཡིག་ཅིག་ཡིན་ཚར་བའི་རྗེས་ལ་ཁྱེད་རྣམ་པ་གི་གུས་ཞབས་གནང་དགོས་ཀྱི་ཡོད་རེད། སྒམ་འཇོག་ཤོར་ཡ་མེད་རེད། གད་སྙིགས་ནང་ད་ག་ཞིག་གཡུག་ཡ་ཡོད་མ་རེད། དེ་རིང་འདི་ཡང་འདི་རིང་གནང་ཡོད་མ་རེད་ཟེར་གི་ཞུ་ཡ་ཡིན། ད་ལྟ་ཨ་ནི་བོད་ཡིག་ནང་ལོགས་ལ་ཨ་ནི་ནང་པའི་ལྟ་བ་ཆ་ཚང་བ་ཅིག་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བོད་ཡིག་ཤེས་པ་ཡིན་ན་ནང་པའི་ལྟ་བ་ཚང་མ་ཤེས་ཡའི་གོ་སྐབས་ཡོད་རེད། བོད་ཡིག་མ་ཤེས་པ་ཡིན་ན་ཡང་ངས་བོད་ཡིག་གཅིག་པོ་ཤེས་ཤེས་ན་ཅིག་མ་ཤེས་དེ་ཅིག་ཞུ་དགོས་མ་གཏོགས་ང་དེ་མང་པོ་ངས་ཞུ་གི་ཡོད། བོད་ཡིག་ཤེས་དགོས་རེད། བོད་ཡིག་ཤེས་ནས་ཨ་ནི་སོ་སོ་གི་ཁ་ཤོ་རེད་ད། དེ་ལ་ཡོད་ཀྱི་རེད། དགེ་རྒན་དེ་བསླབ་མཁན་ཡོད་ཀྱི་རེད། ཡང་མིན་ན་ཨོན་ལའིན་བསླབ་ཡ་ཡིན་ན་སོ་སོའི་ཕྲུ་གུ་དམིགས་བསལ་ནང་ལ་ཡང་བོད་ཡིག་ཤེས་བོད་སྐད་རྒྱབ་ན་གལ་ཆེན་པོ་རེད། འདི་ན་དཔེ་མི་སྲིད་གནད་འགག་ཆེན་པོ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་བླ་མ་ཚང་མ་དང་ད་ཚང་མ་གིས་བོད་ཡིག་སྦྱང་དགོས་རེད། བོད་སྐད་ཤེས་དགོས་རེད། འདི་གསུང་རྒྱུ་མཚན་གཙོ་བོ་འདི་རེད་ལ། དམིགས་བསལ་བོད་ཡིག་བོད་པ་ཡིན་གཅིག་པོ་ཡིན་པའི་རྒྱུ་མཚན་འདི་གསུང་གི་ཡོད་མ་རེད། ད་ག་ཡིན་ཙང་ནང་པ་སངས་རྒྱས་ཀྱི་ད་གཙོ་བོ་འདྲ་བོ་དེ་བོད་ཡིག་ནང་ལྷག་ཡོད་རེད། ནི་བོད་ཡིག་འདི་ཤེས་དགོས་ཡ་དེ་འདི་གི་བྱས་ནས་ཨ་ནི་ཁ་ཤོ་རེད། དཔེ་མི་སྲིད་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་དང་ཆབས་ཅིག་ཏུ་ཁྱེད་རྣམ་པ་མང་པོ་ཅིག་གིས་ཨ་ནི་ཁ་ཤོ་རེད། ད་བོད་པའི་གི་དུག་ལོག་འབྲས་སིལ་ཁ་ཟས་དེ་གནང་བཞག་དཔེ་མི་སྲིད་ཀྱི་ཡག་པོ་རེད། ཁ་ཤོ་ད་འཇོན་པ་རེད་ཞུ། ད་དེ་གང་སྲིད་ནང་པའི་ལྟ་བ་དེ་ཁྱེད་རྣམ་པ་གིས་ཉར་ཐུབ་པ་ཡིན་ན་འཇོན་པ་རེད། གཞན་འདི་མ་གཏོགས་ཁྱེད་རྣམ་པ་གིས་སྒོར་མོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གི་སུཊ་གྱོན་པ་ཡིན་ན་རེད། མོ་ཊ་རྫིག་པོ་ག་ཚོད་ཡིན་ན་རེད། ཁང་པ་ག་ཚོད་ཡག་པོ་ཡོད་པ། ཁང་པ་ཆེན་པོ་ཁང་པ་གཅིག་མོ་གཉིས་མོ་ཁང་པ་10་15་ཡིན་ག་ཚོད་ཡོད་པ་ཡིན་ན་ཡང་གང་སྲིད་ནང་པའི་ལྟ་བ་དང་བོད་ཡིག་ཉར་མ་ཐུབ་པ་ཡིན་ན། དེ་ཁྱེད་རྣམ་པ་ཨ་རི་ལ་ཕེབས་པའི་བོད་གོ་མ་ཆོད་པ་རེད། རྒྱ་གར་ལ་ཕེབས་མཁན་ཁོང་རྣམ་པ་གིས་བོད་ནས་རྒྱ་གར་ལ་དང་བལ་ཡུལ་ལ་ཚུར་ཕེབས་མཁན་ཁོང་རྣམ་པ་གིས་འཇོན་ཡོད་རེད་ད། ཧ་ལས་པ་བིལ་ཌིང་རྫིག་པོ་འདི་འདྲའི་ད་དངོས་གནས་ཡོད་གང་བྱུང་ཡོད་མ་རེད། དེ་ཡིན་ན་ཡང་ད་དོན་དག་མགོ་ས་དེ་ལ་འཇོན་ཡོད་རེད། དགོན་པ་ཉར་ཐུབ་ཡོད་རེད། བླ་མ་བཞུགས་ཐུབ་ཡོད་རེད། ལྟ་བ་ཉར་ཐུབ་ཡོད་རེད། བོད་སྐད་ཉར་ཐུབ་ཡོད་རེད། བོད་ཡིག་ཉར་ཐུབ་ཡོད་རེད། བོད་ཟས་བཟོ་ཐུབ་ཡོད་རེད། བོད་གཞས་འཁྲབ་ཐུབ་ཡོད་རེད། ད་འདི་ཚང་མ་གལ་ཆེན་འདི་ཚོ་རེད་ད། ཅེས་འདི་མོ་ཁོ་ཙག་གི་ཙིག་གི་ངས་ནམ་རྒྱུན་དུ་ཞུ་འདུག་གི་ཁྱེད་རྣམ་པ་གི་འདོད་ལ་ཁ་ཚ་ད་ཌོ་ལར་སྟོང་ཕྲག་མང་པོ་གི་སུཊ་དང་དུག་ལོག་དེ་ཉོས་ཡ་ཡོད་རེད། འདི་གྱོན་ནས་ཁྱེད་རྣམ་པ་བྱིའུ་རྫིག་པོ་ཡིན་དྲན་གྱི་ཡོད་ཀྱི་རེད། དེ་ཡིན་ན་ཡང་མ་ཇུ་ཊི་ལ་ནས་ཕྱུ་པ་ཅིག་ཉོས་པ་ཡིན་ན། སྒོར་མོ་རྒྱ་གར་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་ཕྱུ་པ་ཉོས་པ་ཡིན་ན་འདི་གཟི་བརྗིད་ཆེ་གི་རེད། འདི་ཁྱེད་རྣམ་པ་ལ་ནུས་པ་ཆེ་གི་རེད། ཁ་ཤོ་གི་རེད། གཟི་བརྗིད་ཆེ། ང་ཡིན་ན་གཟི་བརྗིད་ཆེ་མཐོང་གི་ཡོད། ཁྱེད་རྣམ་པ་སྤོབས་པ་ཆེ་ན་གྱོན་ཆོག་གི་ཡོད། ག་ཟེར་ན་ད་འདི་ཁྱེད་རྣམ་པ་གི་དུག་ལོག་རེད་བ། མི་གཞན་དག་གི་དུག་ལོག་གྱོན་ངས་གྱོན་ན་འདི་ད་འདི་ཧ་ལས་ག་ཡིན་པ་འདི་ནས་ད་དུག་ལོག་པེ་ཤ་སུ་ཡིན་ན་ཉོས་ཉོས་ཡ་ད་འདི་ལ་ཧ་གོ་ཡོད། ཡིན་ན་ཁྱེད་རྣམ་པ་སོ་སོ་གི་དུག་ལོག་གྱོན་ཡ་ལ་སོ་སོ་གི་བོད་ཟས་ཟ་ཡ་ལ་སོགས་འདི་མི་ཚེ་གི་གནད་འགག་ཆེན་པོ་རེད། ད་ཁྱེད་རྣམ་པ་གི་ཕྲུ་གུ་གི་ངས་ཨིན་ཇི་སྐད་ཤེས་ས་མ་རེད་བསམ་པའི་སེམས་ཁྲལ་འདི་ད་བཞག་རོགས་གནང་ཞུ་གི་ཡོད། གང་ཡིན་ཞུས་པ་ཡིན་ན་ཁྱེད་ཚོ་ནང་ནས་གོམ་པ་གཅིག་ཕྱི་ལོགས་རྒྱག་པ་དང་དེ་ཨིན་ཇི་སྐད་མ་གཏོགས་རྒྱག་ས་མེད་རེད། འདི་ཨིན་ཇི་སྐད་མ་ཤེས་པའི་སེམས་ཁྲལ་ཁྱོན་ཡོད་མ་རེད། བོད་སྐད་མ་ཤེས་ཡ་དང་བོད་ཡིག་མ་ཤེས་པ་དེ་སེམས་ཁྲལ་ཡོད་རེད་ད། དེ་ཡིན་ཙང་ནང་ལ་བཞུགས་དུས་སྐབས་ལ་ཨ་ནི་བོད་སྐད་རྒྱབ་ཡ། བོད་ཟས་གོན་ཡ། ཡིན་ན་ཉི་མ་རྟག་པར་ཕྱུ་པ་གོན་ཟེར་གྱི་མ་རེད་ངས་ཡ། ཉི་མ་རྟག་པར་ཕྱུ་པ་གོན་ཏེ་འདུག་མ་བསྡད་ཡོད་རེད། གཅིག་གི་འཁྲུངས་སྐར་དུས་ཆེན་ཡིན་ན་རེད། ཁྱེད་རྣམ་པ་གི་ཆང་ས་འདྲ་བོ་དང་། དུས་ཆེན་འདྲ་བོ་དང་དེ་འདྲའི་སྐབས་ལ་ཡིན་གཅིག་མིན་གཅིག་བོད་པའི་དུག་ལོག་དེ་གོན། དེ་ག་ནང་བཞིན་སོ་སོའི་ཕྲུ་གུ་ཚོ་ལ་ཡང་དུག་ལོག་གོན་བཅུག་ཕྲུ་གུ་ཚོ་ལ་བསྟོད་ར་དང་ཕྲུ་གུ་ཚོ་ལ་ཡང་དམིགས་བསལ་གྱི་ག་རེ་བྱེད་དགོས་རེད། ད་དེང་སང་དུས་ཚོད་ཀྱི་ཁྱེད་རྣམས་ཡག་མཁྱེན་གྱི་ཡོད་རེད། ཐབས་ཤེས་བྱས་ནས་ཨ་ནི་གང་ཚེ་ཁྱེད་རྣམ་པ་གི་ཕྲུ་གུ་ཚོ་ལ་བསླབ་མ་ཐུབ་པ་ཡིན་ན། ནང་པ་ལྟ་བ་དང་ནང་པའི་ཆོས་དང་ནང་པའི་གི་ག་ཞིག་རེད། ནང་པ་བྱེད་ཡག་གི་དེ་ཚོ་བསླབ་མ་ཐུབ་པ་ཡིན་ན་དེ་ནི་ཁོང་ཚོའི་ཕྲུ་གུ་ལ་དེ་ག་དེ་ཡ་ནས་བསླབ་ཐུབ་མ་རེད། ཁྱེད་རྣམ་པ་སོ་སོའི་ཕྲུ་གུ་བསླབ་དགོས་རེད། ཁོང་ཚོས་སོ་སོའི་ཕྲུ་གུ་སོ་སོའི་ཕྲུ་གུ་དེ་འདྲ་བྱས་ནས་གང་ཚེ་ཁྱེད་རྣམ་པ་གི་ད་དེ་གལ་ཆེ་ཤོས་དེ་དང་དཀའ་ལས་ཚ་ཤོས་དེ་ཁྱེད་རྣམ་པ་སོ་སོའི་ཕྲུ་གུ་བསླབ་ཡ་རེད། འདིའི་ཇེ་ནེ་རེ་ཤན་འདི་གི་ག་ཞིག་རེད། མི་རབས་གཞན་དག་དེ་འདྲ་ཆུང་བ་དེ་ཕྲུ་གུ་ཚོ་བསླབ་ཐུབ་པ་ཡིན་ན་དེ་ནི་ཡང་ཁོ་རང་འགྲོ་དེ་ཨ་རེ་ཁོ་རང་འགྲོ་དེ་གི་རེད་བ། ད་ལྟ་ང་ཚོ་ཚང་མ་རྒྱ་གར་ནས་ཚུར་ཡོང་རྒྱུ་རེད་བ། རྒྱ་གར་ནས་ཚུར་ཡོང་འདི་རི་ཆེན་པོ་འདི་འདི་རི་བོ་ཆེན་པོ་འདི་བརྒལ་ཐུབ་པ་ཡིན་ན་དེ་འདི་འདྲ་བྱས་ན་ཡང་དཀའ་སྡུག་རིགས་རེ་ཡོང་གི་རེད། འདི་ནི་མི་སྤུ་གུ་ནས་སྤུ་གུ་སྤུ་གུ་ནས་འགྲོ་ཡ་གི་ཐབས་ཤེས་ཡག་པོ་ཡོད། ག་ཞིག་རེད། གོ་སྐབས་ཡག་པོ་ཡོད། ཉེན་ཁ་ཞེ་དྲག་ཆུང་གི་ཡོད། ད་ད་རེས་ཁྱེད་རྣམ་པ་གིས་འཆུག་སོང་བ་ཡིན་ན་དེ་ནི་ཡང་བསྐྱར་གསོ་ཐོག་གི་མཐོང་བ་ཡིན་ན་དཔེ་མི་སྲིད་ཀྱི་ངས་བསམ་ན་ཁག་པོ་རེད་དྲན་གྱི་ཡོད། དེ་ཡིན་ཙང་སོ་སོ་སྤུ་གུ་ལ་ཇི་ལྟར་ད་ཡག་པོ་རེད། རྩེད་མོ་རྩེ་ཡ་དང་དེ་དུག་ལོག་འདྲ་པོ་རེ་གོན་བཅུག་ད་རེས་མང་པོ་ཡོད་ཀྱི་རེད་དེ། དེ་རེད་སྤྲད་ན་ཡག་པོ་འདི་ཡིན་ན་ཡང་སྤུ་གུ་ལ་བོད་ཡིག་དང་འདི་ཚོ་དེ་བསླབ་ཡག་པོ་རེད། འདི་མ་ཡིན་པ་སྤྱིར་བཏང་གི་ཡང་དེ་ཨ་རི་ཁོ་རང་གི་སློབ་སྦྱོང་ཡོད་རེད་བ། ཨིན་ཇི་གི་སྒང་སློབ་སྦྱོང་ཡོད་རེད་བ། འདི་ཚོ་དང་ཡང་དཔེ་མི་སྲིད་གལ་ཆེན་པོ་རེད། ད་ག་ཚོད་ཁྱེད་རྣམ་པ་ལ་མི་རིགས་ལ་སེམས་ཤུགས་ཡོད་ན། བོད་སེམས་ཡོད་ན། བླ་མ་ལ་གུས་ཞབས་ཡོད་ན། བརྩེ་བ་ཡོད་ན། དེ་ནི་མི་གཞན་དག་གཅིག་བྱ་སྔོན་མ་ངས་ལབ་ཀྱི་ཡོད། ད་ཁྱེད་ཚོ་སྤྱི་ཚོགས་རེད། སྤྱི་ཚོགས་ཚང་མ་ཡག་པོ་བྱེད། སྤྱི་ཚོགས་ངས་བསམ་བློ་རྗེས་ལ་བསམ་བློ་ཡག་པོ་གཏོང་དུས་ལ་ད་སྤྱི་ཚོགས་ཟེར་ཡ་དེ་ཁག་པོ་རེད་ཤག་ག་ཟེར་ན་ང་སོ་སོ་ཡིན་ན་ཡང་སོ་སོའི་ནང་མི་གཅིག་ཡིན་ན་ཡང་སོ་སོ་ལ་མོ་ལ་འགྲོ་བ་ཡིན་ན། སྤུ་གུ་རྩེད་མོ་རྩེ་ས་འགྲོ་གི་ལ་ཡ། སྐྱེ་དམན་གཅིག་ལ་འགྲོ་གི་ལ་ཡ། ཁྱོ་ག་གཅིག་འགྲོ་གི་ལ་ཡ། བསམ་བློ་ཐུབ་ཀྱི་མི་འདུག་ཨ། དེ་སྤྱི་ཚོགས་དང་མི་གཞན་དག་ཉག་ཉག་རེད་བ། དེ་ལས་སོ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 འི་ནང་མི་ལ་ཁྱེད་རང་ཚོ་འགན་སོ་སོ་འགན་སོ་སོ་ཡོད་རེད་བ། སོ་སོ་ནང་མི་ལ་ད་སྤྱི་ཚོགས་མི་གཞན་དག་མ་ཡིན་པ་ཏོག་ཙམ་གྱི་དབང་ཆ་ཞིག་དབང་ཆ་ཡིན་ན་རེད། ག་ཡིན་ན་ཐབས་ཤེས་ཞུ་ཡག་གི་ཐབས་ཤེས་ཡོད་རེད་བ་ཁྱེད་རང་། དེ་ཡིན་ཙང་གཞན་དག་ག་རེ་བྱེད་མ་ཐུབ་ན་སློབ་སྦྱོང་ཡག་པོ་སྤྲད། སློབ་སྦྱོང་མཐར་ཕྱིན་པ་ཞིག་སྤྲད། གང་བྱུང་བྱུང་སློབ་སྦྱོང་གང་ཆེ་ཆེ་ཡག་ཡག་སྤྲད་དགོས་ཀྱི་རེད། ཡུ་ནི་ཝར་སི་ཊི་དང་དེ་ཚོ་ལ་ཡིན་གཅིག་མིན་གཅིག་བཏང་ཡ་ཐབས་ཤེས་གནང་དགོས་ཀྱི་རེད། ཡུ་ནི་ཝར་སི་ཊི་འགྲོ་མ་རེད། དེ་འདྲའི་ཁྱེད་ཚོ་ཐུགས་བསམ་མ་བཞེས་རོགས་གནང་། ག་ཚོད་སློབ་སྦྱོང་ཡག་ག་སྤྲད་ཐུབ་ན་ག་ཚོད་ཀྱི་ཡ་ཤེས་ཡོན་ཆེ་ཐོབ་འགྲོ་ཡ་ན། ང་ཚོ་བོད་རིགས་བོད་སྐད་དེ་ག་ནང་བཞིན་ཧི་མ་ལ་རི་རྒྱུད་ཚང་མ་ལ་ཡང་ཕན་ཐོགས་ཡ་དང་ཞབས་ཞུ་ཞུ་ཐུབ་ཡ་གི་གོ་སྐབས་ཡག་ག་ཡོད་ད། དེ་ཡིན་ཙང་དེ་སྤུ་གུ་ཚོ་སློབ་སྦྱོང་སྤྲད་ཡ་དང་དེ་ཚོ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ། དེའི་སྒང་ལ་ཨ་ནི་གཅིག་གིས་མཚམས་མཚམས་བོད་སྐད་ལབ་ཡ་ཨོན་ལའིན་དུ་གཟའ་སྤེན་པ་ཉི་མ་ལབ་གི་ཡོད་ན་རེད། དགོང་དག་དགོང་དག་ལབ་གི་ཡོད་ན་རེད། ཨོན་ལའིན་ལབ་གི་ཡོད་ན་ག་རེ་མ་ག་རེ་ལབ་གི་ཡོད་ན་བོད་སྐད་འདྲ་བོ་དང་སྒྲོལ་མ་དེ་ཨ་ནི་དེ་ཁྱེད་རྣམ་པ་གནང་དགོས་ཀྱི་ཡོད་རེད་ད། ཕ་མ་གིས་བྱེད་དགོས་ཀྱི་རེད་ད། ཕ་མ་གིས་སོ་སོ་ནང་ལ་ད་སུ་མང་ཆེ་ནང་ཡོད་ཀྱི་རེད། གཅིག་མཆོད་གཤོམ་འབྲི་ཡ་རེད། མཆོད་གཤོམ་ཟེར་ཡང་རྫིག་པོ་ཆེན་པོ་དང་དགོས་ཀྱི་ཡོད་མ་རེད། གཅིག་སྐུ་འདྲ་འདྲ་བོ་སྐུ་འདྲ་མེད་ན་ཡང་སྐུ་པར་དེ་སྐུ་པར་དེ་ཌའུན་ལོཌ་བྱས་ནས་པི་རིན་ཊི་བྱེད་ཐུབ་ཀྱི་རེད་བ། དེ་འདྲས་བྱས་པ་ཡིན་ན་ཡང་སྐུ་པར་དེ་བཤམས། དེ་ལ་གཅིག་གིས་མེ་ཏོག་ར་གཅིག་ཕུལ། ཡང་མིན་ན་ཤིང་ཏོག་ར་གཅིག་བྱས་ན་འགྲིག་གི་རེད། ད་གང་རྒྱས་རྒྱས་བྱུང་ན་ད་དེ་ནི་མཆོད་པ་ཆ་ཚང་ཕུལ། ཡིན་པའི་སྐོར་ཡོན་ཆབ་ཕུལ། མཆོད་མེ་ཕུལ། འཛུམ་མདངས་ཐོན་ན་ད་ཡག་པོ་རེད། འདི་ཞོགས་ཀས་ལས་ཀ་མ་འགྲོ་གོང་ལ་ཕྱག་སོང་ཚར། དགོང་དག་དེ་ནས་ཅིག་ཆང་རེ་ཞུས་ན་དེ་སྤུ་གུ་མཐོང་བསྡད་ཀྱི་རེད། ཡིན་གཅིག་མིན་གཅིག་སྤུ་གུ་ལ་བྱེད་པ་ལབ་པ་མ་རེད་ད། སོ་སོ་གིས་གནང་བསྡད་པ་ནི་སྤུ་གུ་རང་བཞིན་མཐོང་བསྡད་ཀྱི་རེད། སྤུ་གུ་དེ་འདྲ་བྱེད་འགྲོ་ག་ཟེར་ན་སྤུ་གུ་སུ་ཡིན་ན་ཡང་ཕ་མ་དེ་ད་ཧི་རོ་རོ་དེ་ཕ་མ་ཆགས་བསྡད་ཀྱི་རེད། སྤུ་གུ་སུ་ཡིན་ན་ཡང་སོ་སོའི་ཨ་མ་ཕ་བ་ག་ཅིག་འདི་ལྟ་གི་འདུག་འདི་འདི་འདི་འདྲ་བྱེད་ཀྱི་ལ་མ་དེ་འདྲ་ལབ་གི་འདུག་འདི་ག་ནང་བཞིན་ཁྱེད་རྣམ་པ་གིས་ཡག་པོ་གནང་ཐུབ་པ་ཡིན་ན་སོ་སོ་སྤུ་གུ་ལ་ཡག་པོ་གནང་ཐུབ་གི། དེ་ག་ནང་བཞིན་སྤྱི་ཚོགས་ནང་ལ་ཡང་ཅིག་ག་ཅོག་རེད། སོ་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 གི་ཅིག་ལག་པ་ཁ་ཤས་ད་ས་ཆ་འདི་ཟིན་ཐུབ་པ་ཡིན་ན་དེ་རང་བཞིན་གྱི་གཞན་དག་ལ་གོ་སྐབས་ཆགས་ཡོང་གི་རེད། མིག་ལྟོས་ཡོང་གི་རེད། ཡག་ག་ཡང་མིག་ལྟོས་ཡོང་གི། ཡག་ག་ཟེར་མིག་ལྟོས་ཕ་ཡིན་ན་ཡག་ག་ཡག་པོ་ཡོང་གི་རེད་བ། དེ་ཡིན་ཙང་འདི་ཐུགས་ལ་བཞག་པ་གནང་རོགས་གནང་ཞུ་ཡ་ཡིན། འདི་ད་དེ་རིང་དམིགས་བསལ་གང་ཞུས་འདི་ར་འདི་རེད་ཞུ་ཡིན། ད་ལྟ་དེ་ཁྱུག་ཙམ་མཇལ་ཡ་བྱུང་དཔེ་མི་སྲིད་དགའ་བོ་བྱུང་། དེ་ནས་ད་ང་ཚོ་དེ་ལོ་ཁ་ཤས་ཅིག་མཇལ་ཡ་བྱུང་ཡོད་མ་རེད། ད་དེ་དམིགས་བསལ་ནད་ཡམས་དང་དེ་འདྲའི་གང་ཅིའི་ཐོག་ནས་དཀའ་ངལ་ཆེན་པོ་བྱུང་ཡོད་རེད། ཡིན་ནའི་ད་ང་ཚང་མ་དེ་བདེ་བོ་ཚང་པོ་རེད་ཤག་ཡག་པོ་བྱུང་ཤག་ཁྱེད་རྣམ་པ་ད་ལྟ་དེ་མཇལ་ཡ་བྱུང་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན།